དགའ་སྤྲོའི་གླིང་ཁ་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་སྤྱི་གཉེར་ཁང་གིས་རྒྱབ་སྐྱོར་བླ་ལྷག་བྱས། ཧའི། ཞོགས་པ་བདེ་ལེགས། ད་ད་དགོང་ཡིན་ན་ངེད་གཉིས་ཚོགས་པ་ནང་ནས་ཇོ་རུ་གི་བཟང་བོ་དེ་གི་དབང་ཆ་དེ་ངེད་གཉིས་ལ་ཐོབ་ཡོད་རེད། དེ་ནས་འདབ་བཟང་རྒྱ་མཚོ་རེད། བུ་མོ་ཆུང་ཆུང་ལྷ་མོ་གཉིས། འོ་ཡ། གླིང་། གེ་སར། གེ་སར་གི་སྒྲུང་ལ། སྒྲུང་། འོ་ལ་སློབ་ཁྲིད་དང་། དེ་ནས་འདབ་བཟང་རྒྱ་མཚོ་ར། མ་རེད། ཨ་ཅེ་དབང་ཆེན་ར། ཨ་ཅེ་དབང་ཆེན་ར། ནོར་བུ་གཉིས་ཀ། ནོར་བུ་གཉིས། བྲོ་ཆེན་སྦྱང་རྒྱུ། བྲོ་ཆེན་སྦྱང་རྒྱུ་དེ་གི་གོ་སྒྲིག་ཟེར་ཡོད། ང་ན་སོང་ངས་ཨ་ཅེ་དབང་པོ་ཅིག་རེད། ད་དེ་རིང་ང་སྡེར་གི་རྒྱག་པོ་ཡིན་ངེས་པ་ཡ། ཨོ། དབང་ཆེན་ལྷ་མོ། རྟ་མགྲིན་ནོར་བུ་གཉིས་ལ། འོ་ཡ། དེ་རིང་བྲོ་ཆེན་ཡག་མོ་ཅིག་འཆམ་གྱི། བྲོ་ཆེན་ཡག་པོ་འཆམ་གྱི་ཨ། ཨ་ནི་དུས་ཆེན་ལ་ངའི་སྐུ་མདུན་ཆང་ས་ཤོག་ཨ། སྡེ་དགེ་གི་ས་ཆ་གི་ཐུན་མོང་མ་ཡིན་པའི་བྲོ་ཅིག་རེད། ཞབས་བྲོ། ཞབས་བྲོ། ཨོ། ཞབས་བྲོ། ད་ཧ་གོ་སོང་། ད་དེ་བུ་དེ་ཚོ་གི་ཞྭ་མོ་རྫིག་པོ་ཅིག་གོན། གོས་ལོག་དེ་ཚོ་ཆེན་པོ་གོན། ཨ་ནི་ཕུ་ཐུང་རིང་པོ་ཡོད་པ་བྱས། ཨ་ནི་ག་ལེ་ག་ལེ་ལྡེམ་ལྡེམ། ཡོད་ས་ཆེན་པོ་ར། ཨོ་ཡ། ཡ་ཡ་རེད་བ། དེ་རྫིག་པོ་ཞེ་པོ་ཡོད་རེད་ད། ཡོད་ཡོད་ཅིག་འདི་སྒུག་བསྡད་ཀྱིན་ད་རེ་སྒུག་ཡོད་ད། ལགས་སོ་ལགས་སོ་ལགས། ལྷ་མོ་གི་སྟེང་ཡིན་ནོ། ཆེན་མོ། ཨེ། ལངས་འདུག་ནས། ལངས་འདུག་ཡ་ཡ། ད་དེ་རིང་བྱ་བ་ཡོད་ནི་རེད་གོ། ཨོ་ཡ། དེ་རིང་ཁྱེད་གཉིས་ཀྱིས་གེ་སར་གི་སྒྲུང་སང་གི་སྦྱང་དགོས། གེ་སར་གི་སྒྲུང་སྔོན་མ་སྦྱང་མྱོང་། མ་མྱོང་། ཡ་ཡ། ད་དེ་རིང་སྦྱང་སྦྱང་ནི་རེད་གོ། ཞིག་ཧྲ་ལ་ཞིག་གོ། ཡ། དེ་འཕྲོ་ཡོང་ཁ་ད་བཟང་ཏོག་ལོང་བས་ན་ཁྱེད་བེ་ཡ་ཐོང་གོ་ཏོག་ཉལ་ཡ་ད། ཨོ་ཡ། ཡ་བདེ་མོ། ཡ་བདེ་མོ། ལྡིང་ལྡིང་ཐེག་ན། ད་ཡང་། ཨེ། ཡོང་ཚེ་ཡོད། ལོང་ཡ་ད་ནས་ལོང་ཟིན་ཡ་ལོང་། ཞོགས་པ་བདེ་ལེགས་ཀྱི། ཡ་བཀྲ་ཤིས། ང་ནང་ལ་ཡོང་སྟབས་བདེ། ད་བཀྲ་ཤིས་བདེ་ལེགས། འོ་ད་ད་ད། ཟིན་ཤེས་ཤོག་ཡ། ད་དེ་རིང་ང་ཚོ་གི་ལེ་ཚན་དེ་ཅི་རིང་གི། ཨ་ཆུ་རུ་དེ། ཨོ་དེ་རེད། ཨོ་རེད། ད་དེ་རིང་ཡི་གེ་ནང་ལྷོད་ལྷོད་རིང་གི་ལེ། རེད། ད་ངེད་ཀྱིས་ཨེ་ན་སྐད་ཆ་བཤད་བསྡད་དུ་ན་རེད་མ་རེད། ད་རུང་ངེད་ཀྱི་རོགས་པ་ཚན་པོ་ཅིག་བདེ་སྐྱིད་ཚེ་རིང་། ཨ་ཁུ་ཉིན་བདེ་སྐྱིད་ཚེ་རིང་། བདེ་སྐྱིད་ཚེ་རིང་སོང་བྱ་ལེ་ད། ཡ་གི་ཞིག་ཤོག་ལ་ཐོང་། ཡ་ད་བདེ་སྐྱིད་ཚེ་རིང་འབུལ་འགྲོ་རེད། ཡ་ཡ་ཡ། ཡ། ཨོ་ཡ་ད་ད། ད་དེ་རིང་ངེད་གཉིས་ལ་ཡིན་ན་འཁྲབ་ཁྲིད་རུ་ཁག་གི་འཛིན་བཟང་དེ་སྤྲད་ཡིན་དགོས། ཅི་རེད་ཟེར་ན་སྒོ་ད་ར་སེ་ཆོག་ལེ་དེ་ནི་ཆེད་དུ་ཁོ་ནང་ཆོག་གི་ད། ད་ནི། ཁྱོད་དེ་འཇོག་དང་ཚང་མ། ཁྱོད་དེ། ང་སུ་ན་འཇོག་ག་ཁོ་ཁོ་ཟེར་ཁོ་ཡ་ཁོ་ཨ་འགྲོ་ཨ་ན་ཁོ། ཀུན་གྱི་ཀུན་ད་ལ། ཉ་ཐུ་ཐུ་མ་ཞིག་འཐེན་འདྲ་ཡ། ཉ་ཐུ་ཐུ་མ་ཞིག་འཐེན་འདྲ་ད། ཡ་ཁོ་ཁོ། སྤུ་མོ་རེད་ད་ཟེར་ན། ཨ་ཟེར། ཆུང་མ་ཡོང་བ། ཅི་ང་ང་ཤོང་ཅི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 ། ང་ཤོང་། ཁྱོད་དེ་ཡང་ཁྱོད་ཁུར་མོ་གི་ལས་ཀྱི་བཟོ་ནི་རུ་ད་ཅིག་གི་ཤོད་དྲ། ད་ར་སྒོ་ཟེར་གྱི་དེ་གས་ནི་དོ་ངེད་ཚང་གི་འཁྲབ་ཁྲིད་རུ་ཁག་གི་ང་ལ་བལྟས་དབང་ཆ་དེ་ལས། ངེད་གཉིས་ཇོ་རུ་གི་ཤིང་ལོ་བུད་བཏང་ནི་རེད། དེ་མ་དེ་ང་ཤོང་། ང་སྒོ་ཤོང་ཆུང་ང་ཅི་ཇོ་རུ། ངེད་གཉིས་ཇོ་རུ་གི་ཤིང་ལོ་ཡོད་ནོ། ད་དེ་ནས་དེ་རིང་ཁྱོད་ཁེ་རེ་འགྲོ་འདུག་ནི་ཡིད་ལོང་ལམ་སོགས་འགྲོ་ལ་ར། མཚོ་འགྲམ་ལ། ཡིད་ལོང་ལམ་སོགས། ཁྱོད་ཁེ་རེ། ང་ཁེ་རེ། ངེད་གཉིས་ཀ་ཤིང་ལོ་གི་དེ་དབང་ཆ་ཡོད་ནི་རེད། ཁྱོད་གོ་སྒྲིག་གི་ནོ། འགྲོ་འདུག་དེ་ན་གྲོང་ཚོ་ཆུང་ཆུང་རེད། དེ་ནང་ནས་ལག་ཤེས་པ་མི་རེ་ཉོ། དེ་མི་དེ་གི་ཁྱོད་ལ་དེ་མི་དེ་གི་ཁྱོད་ལ་དེ་རིང་ལས་འགན་ཆེ་རེད། དེ་གི་ཤེས་ནས་ཡིན་ན་ཁྱོད་དེ་ཉོ་འགྲོ་དགོས། ད་རེས་མ་ལོང་བ་གྲ་སྒྲིག་ཡིན། ད་གནམ་གཤིས་ཚོར་བུ། ཁྱོད་ཁོ་རང་འཇོག་དགོས་ནི་དེ་རང་། ཆེ་དང་མེད་དང་། ག་ན་གེ་གེ་ཨ་མ། འཇོག་མ་ཐུབ། ད་ལོང་། ཆུ་ཚོད་ལྟར་དང་། ཆུ་ཚོད་ཨེ། ཆུ་ཚོད་ལྡན་ཟེར་གི་རེད་ཟེར། ད་ལོང་ཡ། དེ་ལ་ཟི་ཁ་ན། བའི་བའི། རེམ་གོ་རེམ་གོ། ཅི་ཏོ་ཅི་ཏོ་ཡོད་ག་ཁ་ཁ་གོན་རྒྱུ་གོན་དང་ཡོང་གོ་ན། ཨ་ནི་འདི་ནི་སོ་མ་ནང་རྒྱུ་གོ་ཅ་ཁ་ཁ་ད་ཅིག་ཨ་ནི་ལོ་ཡིན་གོ་ཅ་དང་ཁ་ཁ་ཤོང་ཨ་ནི་མ་ས་ལི་ད་གོ། ཨ་ནི་ཁ་བ་དེ་འགྲོ་ན་ང་ཡོང་གོ་ཁྲིད་མཉམ་གྱི་གྲ་སྒྲིག་ལ་འདུག་ཨ་མ་ཁྱོད་གང་ཡོང་ནས་ང་མཉམ་ཁྱོད་ཐག་པ་དགོས་དགོས་ཀྱང་དགོས་ཡ་ཡི་ཤ། ད་རང་གོ་ནས་ན། ཁྱོད་གང་ཡོང་། གང་འགྲོ་ན། ང་། ཨོ། ད་ནང་སྐ། པ་རང་འགྲོ་དགོས་མ་ཤེས་ནི། དེ་རིང་ཕྱི་མ་ཧྲོ་གོ་ནུ་ནི། ང་ནི་ཁ་ཆོ་བེ་ད་ནི་ཁྱོད་བུ་གོ་བུ་གོ་སི་ཙམ་དེ་ཡོང་། གོ་དོ། བུ་ཧོ་ཤེ། ཨོ། ང་རེ་ང་ཡང་ལོང་ལ་སོང་དེ་ཙོ་ཉོ་འགྲོ་དགོས་མ་ཤེས་ནི། སུ། སུ་སུ་ཁྱེད་གཉིས་སུ་དུ། ཁྱེད་གཉིས་ལམ་གཉིས་བཏང་སྲིད་པ། མར་ཆི་ཁྱོད་ད་ནང་ང་ཤི་དུ་སྒོ་ཅེ་ང་སྤོ་མོ་སུ་མ་རེད་ཟེར་ཏེ། ག་རེ་ཆ་ཡ་དེ་ནས། ཆ་ཡ། ང་གཉིས་ད་ཅི་ད་སོང་མ་ཁུ་ཆོ་ཚང་མ་ཀོ་བེ་ནས་ཡོང་ལོ། ཁྱེད་གཉིས་ཤོང་ང་ཤོང་ཅན་ཁ་སོང་ཡིན་ང་ཚེ། ག་རེ། མེད་དང་རུ་མེད། ངི་ནི་ཁྱོད་སྒོ་གཏོང་ལོ་ན་ཅི་ཟེར། ང་གཉིས་ད་སོང་མ་སྒོ་གཏོང་གོང་ནས། དེ་རིང་གི་གེ། ཨ་ཚ་དེ། མ་རེད། ཁྱོད་ད་རུང་འདི་ནི་ཁྱོད་འདི་ནི་བལྟས་དེ་མེད་འདི་རེད། མེད་ཡ་མ་ནི་འདི་ཉི་ལམ་ཉི་ཟ་ཁྱེད་ཉི་ལམ་ཆི་ཟེར་ཉི་ནས། དྲ་ཟུང་ན་ད་དྲ་ཟུང་། ཁྱོད་ངི་གེ་ཉང་དེ་རིང་ད་ལྷུག་ལྷུག་བེ། ད་ད་ནང་བུ་དེ་དེ་ཁྱོད་ཁ་ང་ཙམ་ཁོ་རེ། བུ་ནས། རང་བུ་ནས། ཁྲོ་ལངས་དང་། ཁྲོ་ལངས་དང་། འདི་ཅི་ཟེར་ཡ། རེད། ག་རེ། ད་ངའི་ཤག་པོ་རེད། འདི་ཅི་ཟེར་ན་སྤྱིར་ན་ང་གཉིས་ལོ་བཅུ་གྲངས་ཀྱི་གྲོགས་པོ། བཅུ་གྲངས་ཚད་མ་རེད། འདི་ཅི་ཟེར་ན་ད་ཤི་གི་མགོ་སྐོར་བཏང་ངས་ཤི་གི་སྐྱིད་པོ་ཟིག་ཅི་ཡོད་ན། ཨོ་དེ་ཕུ་ཡ་རྒན་ནི་ར། ཨོ་ད་ནི་ཐང་དར་ང་རྒྱ་སྒུག་དེ་ནི་ཆུ་ཤེལ་ལ་ཐོན་བཏང་ཟིག་འདི་ཅི་ཟེར་ར། ངོ་མ་གང་བས་མ་རེད། ད་བ་ཇོ་སི་ཀར་གཉིས་གོ། གཉིས་གོ་ཟེར། ང་ད་ནི་སྣ་ནི་ན་མདོ་གོ་ཆོ་ཤིར་སྣ་ནི་ན་སྣ་མི་འདི་དེ་རང་ཡག་པོ་མ་གཉིས་ཟ་གཉིས་ཀྱི་མ་དེ། ཨ་ལ་ད་ནང་ཇ་འཐུང་དགོས་རྒྱུ། ཇོ་ནི་མེད་ད་ཁྱེད་གཉིས་སོ། ཀར་ད། ང་སྣ་མ། ཨ་ལ་ད་ནང་ཇ་འཐུང་དགོས་རྒྱུ། ཨ་མ་དེ་རིང་ཁོ་མི་ད་ཀོ་མོ་རང་ང་ཀི་རི་ཙིའུ། ང་ཚེ་ཡ་ལོ་མ་ཅིག་མགོ་ཡོད་དེ་ལས་མི་ངེས་པ་གོ། ད་ཅི་ཏོག་གོང་ཨ་མ་ཡི་དང་ད་ཁྱི་ཐན་རྒྱུ་ཟིག་ཟིག་ཤེས་ཀྱི་རྒྱུ་མང་སོང་ཟིག་ག་ད་འདྲ་ཟིག་ད་ནི་ཅི་ཀུན་ནི་རེ་གོང་ཨ་ག་ནི་ཁུ་ཅི་ཐང་ཡོད་ད་ངོ་མ། ད་ཀུན་ཅི་སྒོ་དང་ཡོང་སོང་ངོ་མ་འདི་ངོ་མ། ག་རེ། ཡ་ད་ངས་དེང་འཐུང་གི་ཡོང་ཨ་འགྲོ། ཁྱོད་ཚིག་ཇ་སྐུ་བ་འཐུང་གི་འཇུག་ཡ། ད་ཧྲོ་བ་ལོང་འདྲ། ཁྱེད་ཟ་མ་ཆི་ཟ་ན་འདོད་ན། ང་གཉིས་དེ་རིང་ཁྱོད་མགྲོན་ཡིན། ང་གཉིས་ཀྱི་ཚིག་ཇ་ཕོར་ཏོ་བསྐོལ་ནོ་དགོངས་འདུག་ཨ། འོ་ཡ། ང་ཚོ་ངས། ང་གཉིས་ཚིག་ཇ་སྐུ་བ་འདུག་གོ་ཁྱོད་གོ་ཨ། ཚུར་རྒྱ་ཨེ། ཨོ། ང་ང་ཏོང་ན་ཏོང་ན་གཉིས་ཀྱི། ད་ཤོ་མ་ལོང་ན་ན་ཤོང་མ་གི། དེ་རང་ཡག་པ་གཉིས་སོང་ད་དེ་གཉིས་མ་ཞིག་ཚེ་འདི་ན་ད་མི་ཐོབ། ད་ཁ་སང་སོང་དེ་རྫོང་སང་སོང་འཇོག་ནས་རེད་སོང་ལ། འགྲོ་ནས་དེ་ཐོག་ཁྱོད་དགུ་སྐོམ་པ་མ། ད་ཟི་ནས་ཁྱེད་ད་ཅི་ཧེ་ཀུ་ཅ་རྒྱུ་ཟི་ཡོད་ང་ད་ལྟ་ཡོད་ན་ལ་མེ་ཤ་ལ་མ་གིན་སོང་ས་མེ་གི་ན་མེ། བོད་མི་ཡག་པོ་ཟོར་སི་རྫོང་ས་བོད་མི་ན་ཀྲང་བསྟན་སི། ཁྱོད་གི་སོང་ང་ང་། ཡ་ད་ང་འགྲོ། ཡ་ད་ད་མོ་གི་ཚིག་རྒྱག་དང་འགྲོ། མགོ་དེ་སྟག་རི་ཅིག་གི་དེ་རེད། ང་གི་ཟོས་མ་གི་ཤ་ཆེ་མ་ཡོད། ཁ་པ་དེང་སང་མ་གི་ང་ཁ་པ་རྒྱག་ཡ་ཡ། མི་ཤར་ཐོང་སོ། ཡ། ཨ་ལ་ཚིག་རྒྱག་མི་འདྲེ། ད་ཤོ་མ་ལ་མོ། ང་ན་མ་གི་དེ་མ་གི་ད་རེ་མ་ཡོང་ས་ཡོད། ད་ད་ཐོན་ཡོང་སོ། ང་ཚོ་ཉེ་ས་ཟེར་མོ། འདི་ན་ཡོང་ས་ཡོད་འདི། འདི་ཐོག་ངེ་མ་ཟེར་འདི་སྒོ་ཁ་ཡོང་ས། ང་ངོ་མ་ཆུ་ཀོང་ཀོང་ན་ན་ར་ན། ཡ་ད་ང་གཉིས་ཚིག་རྒྱག་སྐུ་བ་མ་ཁྱོད་ཁྱ་ཡོང་ཅོག་ག་ད་ཡིན་ན་ད་ངས་ཁྱེད་གཉིས་ཅི་རྒྱག་ད་མ་ན་ང་ཞིག་གི་སྤྲོ་ལོང་གི། ཡ་ཡ་ཡ། ཡ་ཡ། ངས་མེད་ཁ་དགོ་ད་དགོ་མ་ཚ་རོ། ཨོ་ཡ། ཀི་རེ་ཙི་གོ་ན་ཡ། ད་མགོ་ཡོད། ཉི་མགོ་ཡོད་དུ་འགྲོ་རེད། ང་ཉི་མ་ཆེ་དབང་འགྲོ་ཚེ་དེ་ནི་དབང་པ་ཆེན་དབང་རྒྱ་ཉི་ཉི་མ་ཆེ། ད་རེས་ངས་ཁ་ཉི་ཕ་མགོ་ཡོད་ཡོད། ཝེ། ཁ་དེ་ཡིན་འདྲ་ད། མགོ་དེ་རང་རྒྱ་མི་ད་དེ་ཕ་ཆེན་ཡིན་འདྲ་ད། ཙོ་ཀྲུ་སྨན་དེ། བདེ་སྐྱིད་ཚེ་རིང་སྨན་འཛུལ་དེ་ཤི་ས་འོ་དེ་འཛུལ། ཨོ། འདི་མ་རེད་མི་ད་ཁར་མགོ་བཏགས་མི་ད་ལེ་མགོ་བཏགས་མི་ད་ལེ། མ་རེད་མ་རེད་མགོ་དེ་དེ་གའི་མགོ་ཅན་ཀྱང་ཡོད། མ་རེད་ཡ། དེ་མགོ་སྡེ་དགེ་གི་མགོ་ཆས་གོན་འདུག་ནི་ཟིག་དེ་མོ་ཟིག་རེད་ཡ། མགོ་ལ་གཡུ་གི་མགོ་རྒྱན་བཏགས་འདུག་དེ་མོ་ཟིག་རེད་ཡ། ཕལ་ཆེར་ལོ་ཚོད་ད་ལྟ་དེ་ཕལ་ཆེར་རེད་ད་ཨང་། དེ་འདྲ་སུ་མི་ལྡན་ད། ད་མགོ་མ་ན་ཅི་ཡ། ད་རང་སུ་མི་ལྡན། ཨ་ཡིན་ད་དེ་ནས་ན་མགོ་མ་ཡ་རྒྱུན་གྱི་ཆིན་ཙིང་ས་ངའི་ཁ་པར་རྒྱག་ཏུ་བྱུང་ས་ནི་ཀི་ནོ་ཡི་ཚ་ཤེས་ནོ། མ་རེད་དེ་ཕལ་ཆེར་ས་ནི་ངའི་ས་ནི་ཀི་ནོ་ཡི་ཚ་ནི་འདྲ་ཟིག་ཨེ་ཡིན་ན་བསམ་ཟིག་ད་མེད་ན་ཤོག་ཡ་ད་ཅུང་མེད། མ་རེད་ཁྱི་ཁ་པར་དེ་ད་ཡང་མེད་གི་སོང་གི་ད་རེད། མ་རེད་མ་རེད་ཁྱོད་གཉིས་ད་རུང་ཀི་ལི་དགོས་ངའི་ཁ་པར་ཁུར་ཟིག་ཡ་ག་དེ། ནོར་སོང་ན་ཐོན་ཡོང་ན་ཆི་ཟིག་ན་ངའི་སྐད་ཆ་ཤེས་ཡོང་ཨེ་རེད། ཨོ་ཡ། ད་ནི་ཚིག་གིས་ཀྱི་ཨ། ད་ནི་ང་ཨ་ནི་ཚུར་གྲུ་ཨ་ན་མ་ཡི་ཚེ་རབས་དུས་པ། ད་དེ་ཡོག་ཚིག་གིས་ཀྱི་གུར་ངས་ཁྱེད་ནི་སུ་དུ་སུ་མི་འདུག་ག་རེ། ཨོ་ད་ལྟ་ཚེ་ཡག་རྒྱུ་ཆོག་འདྲ། མ་གེ་མོ་དེ་ཞག་ཡི་བཟོ་སི་དེ་སློབ་གྲྭ་ནང་ལ་ཡག་ཚེ་དེ་ནས་ཚུར་རྒྱུ་ཚུར་དུས་ཚོད་ཟིག་ཐོག་ནས་སྤྲད་འདུག་དགོངས་དག་ད་མགོ་ཡག་ཟིག་དེ་འདྲ་ཡག་གི་རེད། ད་ནི་ང་གཉིས་མ་ཡིན་ཏེ་ད་ཡག་མགོ་ཡག་གི་རེད། ད་ངེད་གཉིས་ལ་ཁོ་སྣ་ན་དོར་དེ་གི་སྨན་ཁོ་ཤོག་མགྲོན་ཁང་སྒོ་ནང་ལ་ལོ་རྒས་པ་ཅན་གི་སྡེ་དགེ་གི་མགོ་ཆ་བསྐྲུན་འདུག་མ་རེད། འོ་དེ་བཙལ་འོང་ནས་དེ་ནས་སྨན་ལོང་ཤོག་ཟེར་མེད། དེ་ངེད་གཉིས་ཁ་པར་བཞག་སྒོ་ནང་ནས་སྒོ་ད་ནང་བཙལ་བཙལ་སྒུག་དེ་དེ། ང་ཚོ་འཁྱག་དེ་ངོ་མ་འཁྱག་དགོས་མོད། འཁྱག་ལས་ཀར་བརྩེགས་ཏོག་དེ་དེ། དེ་ནི་སྐད་ཆ་བཤད་འདི་འོང་ད་ཁྱེད་གཉིས་ལ་ད་ར་ང་ལ་ད་ནང་ཞོགས་པ་ལ་ངའི་མེད་གི་དེ་གི་ལན་ཡིན་ཟེར། ལྷ་དབང་ལྷ་ཡི་ལོངས་སྤྱོད་ཆེན་པོས་བརྒྱན། མི་དབང་མི་ཡི་འབྱོར་པ་ཆེན་པོས་ཐོབ། ཀླུ་དབང་ཀླུ་ཡི་ནོར་བུ་ཆེན་པོས་ཕྱུག་འཇིག་རྟེན་ཕྱུག་པོ་གསུམ་གྱི་བཀྲ་ཤིས་ཤོག་གེ་སར་མངོན་ཤེས་རྫུ་འཕྲུལ་འགྲན་ཟླ་མེད། ཤ་ལུ་དཔའ་རྒོད་སྙིང་སྟོབས་འགྲན་ཟླ་མེད། འཕྲོ་མཐུན་འཕྲོ་ཐོག་བཀྲ་ལོ་འགྲན་ཟླ་མེད། འབྲལ་མེད་མི་ཕོ་གསུམ་གྱི་བཀྲ་ཤིས་ཤོག་རྒྱ་བཟའ་རྒྱལ་བའི་བསྟན་བཅོས་ཐབས་ཀྱིས་གྲོལ། བལ་བཟའ་བལ་པོའི་མཆོག་ཏུ་རྫོངས་སུ་ཐོབ། འབྲུག་མོའི་འབྲུག་ལྟར་གྲགས་པའི་གཏམ་རྒྱུད་འགའ། ཡ་མཚན་བུད་མེད་གསུམ་གྱི་བཀྲ་ཤིས་ཤོག་ལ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 ་རེ། ཐ་ལ་ཏེ་ཐ་ལ་ཐ་ལ་རེ་ཡ། ས་འདི་དེ་ས་ངོ་མ་ཤེས་ན། ས་ཤེས་སུ་ཡོད། དེ་རིང་ང་གཉིས་ཡིན་གན་འདུག་དེ་ང་གཉིས་གླིང་སྒྲུང་། གླིང་སྒྲུང་རེད། གླིང་སྒྲུང་ ཁྱོད་གཉིས་དེ་ཆ་མ་ད་འདྲ་ཡོད། གྲོགས་གཉིས་དེ་ཟླ་གྲོགས་ཤེས་ གླིང་སྒྲུང་གི་གན་རེད། ཡིན་གྱི་རེད་གོ། འདི་ཡིན་གྱི་རེད་གོ། སྤུན་གཉིས་དེ་པ་དེ་དེ་འདྲ་ཡོད། གྲོགས་སྦལ་པ་འདྲ་ཡི་རྩ་བ་ལ་ཡ། ལུས་སེམས་ཆེ་རྒྱ། ཉིན་འདྲ་ཟིན་ཟིག་གི་གེ་སར་སྐོར་སྦྱོང་ད་དཔེ་ཆ་དེ་དག་དགེ་རྒན་ཁ་ནས་ཅིག་ཟིག་གོ་ནི་རེ་ཡོད་དུ། དག་ཡེ་ཆོག་གི་ར་ཅན་དག་ཅིག་རེ་བཤད་གི་འདུག་གི། ད་རང་གི་དངོས་སུ་རྒྱུས་ལོན་འདྲ་ཅིག་སློབ་སྦྱོང་འདྲ་ཡིན་མ་མྱོང་། དགེ་རྒན་གཉིས་ཤིག་གི་ཅིག་ཟེར་གི་ནི་རེད། ལོ་73གི་མྱི་ཟིག་མི་རིགས་གི་ཞིག་གི་བལྟས་ན་ངོ་གི་འཛུམ་མདོག་ར་ཞིག་གི་ཚིག་ཁ་བལྟས་ན་ཞིག་གི་དོ་ཞིག་གི་ས་རི་ཟེར་གི། ང་ཞེས་པའི་ལྟ་བ་རི་མོ་ཡིན་ཡ། གེ་སར་ཡིན་ནི་རེད། གེ་སར་ཡིན་ནི་རེད། མ། མ་ཤེས། གླིང་སྒྲུང་གི་ནང་ཅིག་འགྱུར་གེ་སར་ཡིན་ནི་མ་ཤེས། མ་གོ་དེ་ལོ་ལ་འབྲེལ་བ་མེད་ཡ། ཁྱེད་ནི་ཐུགས་ལ་དེ་ལྟར་ཞོག་དགེ་རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངས་ངའི་མྱིང་ངོ་སྤྲོད་ཐུང་ཐུང་ཟེར་ཡ། ལགས་སེ་ལགས་སེ། རེད་རེད་རེད། ངའི་མྱིང་ཟླ་བཟང་རྒྱ་མཚོ་ཟེར། ལགས་སེ། མཚོ་སྔོན་ཞིང་ཆེན་རྨ་ལྷོ་རེབ་གོང་གི། ལགས་སེ་ལགས་སེ། རེད་རེད་རེད། ངའི་མྱིང་བསྟན་འཛིན་ལྷ་མོ་ཟེར་ན། ལགས་སེ་ལགས་སེ། ཀན་ལྷོ་རྨ་ཆུ་གི་ཡིན། ལགས་སེ། རེད། བཀྲ་ཤིས་བདེ་ལེགས། དགེ་རྒན། དེ་རིང་ང་གཉིས་ཀ་གླིང་གན་བཟོ་ནི་རེད། ལགས་སེ། ཆི་ཟེར་གི་གླིང་སྒྲུང་ཙི་གེ་ཟིག་སློབ་སྦྱོང་དགོས་ནི་དེ་ཁྱོས་ང་གཉིས་ཁྲིད་ན་ཆོག་གི། ལ་ཆོག་ཆོག་ཆོག་གི། ད་གླིང་སྒྲུང་སློབ་སྦྱོང་བྱེད་ཀྱི་དེ་དཔེ་མ་སྲིད་པ་ཡག་པོ་རེད། ད་ང་འདྲ་བྱས་ན་ད་ལོ་ལོ་70་ཐལ་ས་རེད། ད་ལོ་ཆེ་པོ་རེད། 73། ཨོ་དེ་ནས་གེ་སར་ནོར་བུ་དགྲ་འདུལ་གི་ད་ཁོ་རའི་ལོ་རྒྱུས་དེ་མ་འོངས་པ་ལ་ཕྱི་རབས་ལ་བཞག་པ་བཟོ་དགོས་དུས་ད་གཙོ་ཆེ་བ་དེ་འདྲ་སློབ་ཕྲུག་ཐམས་ཅད་ལ་སྒྲུང་སློབ་རྒྱུ་དེ་ད་ཨང་དང་པོ་རེད། དེ་མ་འོངས་པ་ལ་ད་དེ་དཔེ་མ་སྲིད་པ་ཡག་པོ་རེད། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཁྱེད་རྣམ་པ་གཉིས་དེ་ནས་སྒྲུང་ད་ཅི་འདྲ་འདྲ་ཅིག་ད་ཆི་ཟེར་གི་ནི། ཁྱེད་དེ་ན་ང་གཉིས་ཀ་གང་བསམ་ན་འཚམ་གི། ད་གཙོ་ཆེ་ད་གེ་སར་སྒྲུང་གི་ནང་ནས་ད་འཁྲུངས་ལས་མེ་ཏོག་ར་བ། ལྷ་ལས་དཀར་ཚེ་དགོས་གི་རྟ་རྒྱུག་ནོར་བུ་ཆ་བདུན་གི་ནང་ནས་ད་གེ་སར་གཙོ་ཆེ་ད་རྟ་རྒྱུག་ནོར་བུ་ཆ་བདུན་ནང་ཇོ་རུ་དེ་ད་ཁོ་རུ་རྒྱལ་ས་བཟུང་བ། ཇོ་རུ། དེར་གེ་སར་གི་གཙོ་ཆེ་མཛད་རྗེས་རེད། བྱུང་ས་ར་ད་དེ་འདྲ་ཅིག་དགོས་ན་མིན་ལས། ཨོ་ཁྱེད་རྣམ་པ་གཉིས་ཀྱིས་བཙལ་ན་དེ་དགའ་ས་ཡོད་གི་རེད། རེད་རེད་རེད་རེད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མ་རྩ་འདི་ན་འབྲུག་མོ་ལ་སྒྲུང་ངག་གསུམ་གི་ལྔ་ཅིག་ཡོད་ནི་རེད་རེད། རེད། དེ་ནས་གེ་སར་འདྲ་ཅིག་ན་ཕལ་ཆེར་སྒྲུང་ངག་དེ་ནས་མདོ་ཆེན་བཞི་ལ་ཀླུ་ཆེན་བཞི། རྫོང་ཆེན་བདུན་ལ་ཀླུ་ཆེན་བདུན། དཔེར་ན་ད་ལྟ་གེ་སར་ཁེར་མ་དེར་དེ་ནས་སྒྲུང་ངག་11་12་ཡོད་ནི་རེད། ད་དེའི་ནང་ལ་གཙོ་ཆེ་བ་ད་དེ་རིང་གེ་སར་ནོར་བུ་དགྲ་འདུལ་ཁྲོམ་ཆེན་ཟེར་ན་དེ་ད་ནས་ཁོ་རུ་ད་ཁྲོམ་ཆེན་ཟེར་ན་ཟེར་དུས་ད། ཁྲོམ་ཆེན་པོ་འཚོགས་ས་ན་དེ་ནི་ཁོང་གི་གླིང་གི་ར། ད་དེ་དེ་རིང་རྟེན་འབྲེལ་གྱི་ཆེད་དུ་ལ། ཨོ་རེད། དེ་ནི་ཁྱེད་སློབ་ཕྲུག་ཁྱེད་ལ་དེ་ཙམ་མ་འོངས་པ་ཁྱེད་ལ་དེ་ནི་ཕྱི་རབས་ལ་བཞག་པ་ཡོད་ཟེར་གྱི། ཁྱེད་ལ་དེ་ནི་འབྲུག་མོའི་དགོས་ཚུལ་དྲུག་ནི་རྩ་དུས་དེ་ལ་འབྲུག་མོ་ནི་ཤ་སྦྲང་མ་དཀར་མོ་བཤད་པ་རེད། ད་མ་འོངས་པ་ལ་འབྲུག་མོ་གི་རྒྱུན་འཛིན་པ་ཅིག་རེད་ལུགས་ཀྱི་རྟེན་འབྲེལ། རེད། ཁྱེད་གེ་སར་ནོར་བུ་དགྲ་འདུལ་གྱི་རྒྱུན་འཛིན་པ་རེད་ལུགས་ཀྱི་རྟེན་འབྲེལ་གྱི་ཆེད་དུ། ཨོ་ཡ། དེ་ནི་སྒྲུང་ངག་དེ་གཉིས་ཁྱེད་གཉིས་ལ་རྩ་ རེད་རེད་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ། འོ་ཆ་ཁྱེད་ཀྱི་འདི་ནས་བཙོག་བཏང་ཡིན། དགེ་རྒན་གི་འོ་ཉ་ག་ང་གཉིས་ཀ་ཁིར་ཁིར་དེ་ག་བལྟས་ན་ཆོག་གི་རེད། ཆོག་གི་ཆོག་གི། རེད། ཆོག་གི། ཡ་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 ཡ། ཨོ་ཡ་ཨོ་ཡ། ཨོ་ཡ། ཡ་གི་ཆེ་ཏོ། ཨོ་ཡ། ཨོ་ཡ། ད་ལོ་ཆེ་བོ་རེད་ཚ། རེད། དེ་ན་ལོ་ཆེ་བོ་མ་རེད་གི། ཨོ་ཡ། ད་ཁྱོད་གཉིས་ཀ་ཡང་ལངས་ན་བ་གི། ངས་སྒྲ་བླངས་བཞག་ད་གི། ཡ་ཡ་ཆོག་ཆོག་ཡ་ཡ་ཡ། ཁྱོད་ཁ་པར་ནང་གི་སྒྲ་ན། ཡ་ད། ཡ་གི། ཁྱོད་སྒྲ་བླངས། ཨོ་ཡ་ད། སྒྲ་བླངས་སོང་སྒྲ། ལ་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 རེ་ཡ། ལ་ཐ་ལ་ལ་མོ་ཐ་ལ་རེ་ཡ། ལྷོ་འཛམ་གླིང་ཡོངས་ལ་འོང་བྱུང་གི་ཡ། ང་སེམས་ཅན་སྐྱེས་བུ་མིན་པ་མེད་ཡ། འབྲུག་གཅིག་གི་གླིང་གི་སྐོར་ཡི་ད་ཡ། ད་ཅུང་གི་ཡེ་འོ་མེད་པ་མེད་ཡ། དགྲ་འདུལ་བའི་ཐབས་ལོ་མཛད་ལ་ཡ། ལེགས་པ་དུ་གོང་ན་སུ་ཡོང་མེད་ཡ། ད་དང་པོ་ཁྱོད་ཀྱིས་དེ་སྦྱོང་ཧོ་རེད། ཨོ་ཡ་དགེ་རྒན། ཡ་ད་འདི་སྦྱོང་། ད་ང་འདི་ལང་འཇོག་གོ་དགེ་རྒན། གོ། ཡ། ཡ་ཡིན། ཨོ་ཡ་ད་འབྲུག་མོའི་དགོས་ཚུལ་དྲུག་འགྱུར། ལ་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 རེ། ཐ་ལ་ཐེ་ཐ་ལ་ཐ་ལ་རེ་ཡ། མི་ང་ཐོ་ང་ངོ་མ་ཤེས་ན། ཤ་སྦྲང་མ་དཀར་མོའི་བཤད་པ་ལ་ཡ། གླིང་སེང་ཆེན་རྒྱལ་པོའི་བཙུན་མོ་ལ། དགའ་ཤ་ལུས་སྲིད་ཀྱང་འབྲུག་མོ་ཡིན་ཡ། ལོ་འདི་དེ་ལོ་ངོ་མ་ཤེས་ན། ང་སྲིད་ཀྱང་དགོས་སྲིད་གྲོང་རྒྱུ་ཡིན་ཡ། ད་དང་པོ་ཁྱོད་དེ་སྦྱོང་ཧོ་རེད། ཨོ་ཡ། ཨོ་ཡ། དེ་ནས་དེ་ཤེས་ཚར་དུས་དེ་ནས་འོ་མུ་མཐུད་བ་ཙ། ཨོ་ཡ། ཨོ་ཡ་དགེ་རྒན། ཨོ་ཡ། དེ་ནས་ད་ང་གཉིས་མ་ཡི་ཟེར་སོང་སྦྱང་འཇོག་མོ་ཆི་ཟེར་གི་ང་གཉིས་ཡ། རེད་རེད། ཨོ་རེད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 ། ཆོག་གི། ད་ང་ཨ་ན་འདོན་དུས་དེ་ནས་ཁྱེད་གཉིས་སྦྱོང་ཚར་དུས་ད་དེ་ནས་རྒྱུགས་སྤྲད་ཡི་ཧོ་རེད། ཨོ་ཡ། ཡ་དགེ་རྒན། ཨེ་ཁྱོད་ང་གཉིས་ཀ་སེང་ངར་ཁུ་ཏུ་གོ་དགེ་རྒན། ཡ་ཡ་ཡ་ཡ། ཚེ་ཡ་དགེ་རྒན། ཨོ་ཡ། ཨོ་ཡ་སྦྱོང་འདི་རིག་གི་འཇུ། ཨོ་ཡ། ཨོ་རྒན་ལགས་ཁོང་གཉིས་སྐུ་ཁམས་བཟང་། རྒན་ལགས་རྣམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་རྒན་ལགས་ང་གཉིས་དེ་ང་ཚོའི་གི་སྡེ་དགེ་གི་བྲོ་ཆེན་སྦྱང་ག་ཡོང་བ་ཡིན་ལ། ལགས་སོ་ལགས་སོ། ལགས་སོ་ལགས་སོ། ང་དབང་ཆེན་ལྷ་མོ་ཟེར། ཨོ་ལགས་སོ། ངའི་མིང་ལ་རྟ་མགྲིན་ནོར་བུ་ཟེར་ཡིན་ལ། ལྷ་ས་ནས་ཡོང་བ་ཡིན། ལགས་སོ། རྒན་རྣམ་པ་གཉིས་སྡེ་དགེ་ལ་ཕེབས་པ་དགའ་བསུ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་རིང་ད་བྲོ་ཆེན་སྦྱོང་དུས་སྡེ་དགེ་གི་སྲོལ་རྒྱུན་གྱི་བོད་གོས་དེ་གོན་རྒྱུ་གི་གོ་སྐབས་རག་སོང་། ཡིན་ན་ཡང་ད་དེ་ནང་ནས་སེམས་ཕངས་ཤོས་ཟེར་ནའང་སེམས་ན་ཆེ་ཤོས་ཟེར་ནའང་སྐྲ་དེ་ལྷག་ཏུ་མ་དེ་ལ། ཨོ་ད་དེ་སྔོན་ཆ་བཞག་པ་ཡིན་ན་ང་ཚོ་སྡེ་དགེ་གི་བྲོ་ཆེན་ཟེར་བ་ང་དེ་རྒྱུས་མངའ་ད་དེ་འདྲའི་ལོན་མྱོང་མེད། ཨོ་རྦད་དེ་ལོགས་ཀ་རེད་ཤག་ ད་ཡ་བྱས་ན་ཚང་མ་ལོ་ཆུ་བའི་ཁོངས་རེད་བ། ཡིན་ནའི་ལས་གར་སོ་བའི་སྡེ་དགེ་གི་དུ་བ་གི་ཕྱུ་པ་དེ་ཡིན་ན། ཁམས་པའི་ཕོ་གསར་གི་གོན་ཡ། ཡང་རྒྱུ་ཆ་དང་དེ་བཞིན་གྱི་བཟོ་ལྟ། གཙོ་བོ་དེ་ཁྱད་ཆོས་དེ་དེ་རིང་ངའི་སྣང་བ་ལ་ཤར་ཡ་དེ་ཕུ་ཐུང་དེ་རིང་པོ་ཞེ་པོ་ཅིག་འདུག་ཕུ་ཐུང་དེ་རིང་པོ་བྱས། འདི་ནས་རྒྱན་ཆ་བཏགས་ཡ་དེ་གས་གའུ་དང་དེ་འདུག་དེ་ནས་མ་ཅིག་བཏགས་ཡ་ཞིག་ཐོག་གང་ཅི་བཏགས་ཡ་མང་པོ་རེད། ཁྱད་ཆོས་ལྡན་པའི་གོས་ལོག་ཅིག་རེད་ཤག་ལྷས་དང་དཔེ་མ་འདྲ་བའི་གོས་ལོག་ཅིག་རེད་ཤག་རྒན་ལགས་མཚན་ལ་ག་རེ་ཞུ་གི་ཡིན་ན། ང་འཇམ་པ་ཟེར་རེད། རྒན་འཇམ་པ་ལགས། འཇམ་པ་ཟེར། སྡེ་དགེ་བྲོ་ཆེན་གྱི་རྒྱུན་འཛིན་པ་གཅིག་རེད། ཨོ་སྡེ་དགེ་བྲོ་ཆེན་གྱི་རྒྱུན་འཛིན་པ་གཅིག་རེད། འཇམ་པ་རྒྱུན་འཛིན་པ། ང་སྡེ་དགེ་བྲོ་ཆེན་རྒྱུན་འཛིན་པ་བཀྲ་ཤིས་ཚེ་སྐྱིད། བཀྲ་ཤིས་ཚེ་སྐྱིད། བཀྲ་ཤིས་ཚེ་སྐྱིད། བཀྲ་ཤིས་ཚེ་སྐྱིད་ས། ལགས་སེ། ལགས་སེ་ལགས་སེ། ངོ་མ་ད་སྡེ་དགེ་གི་བྲོ་ཆེན་ལ་འདི་ལོ་རྒྱུས་རིང་པོ་ཡོད་ར་གི། ལོ་རྒྱུས་དཔེ་མི་སྲིད་པ་རིང་པོ་ཡོད་རེད། ཨ་ནི་རྒན་ངེད་གཉིས་ལ་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་རོགས། ལགས་སེ། སྡེ་དགེ་བྲོ་ཆེན་འདྲ་བྱས་ན་སྔོན་མ་ནས་ལོ་ངོ་སྟོང་ཕྲག་གི་ཡར་སྔོན་གྱི་ལོ་རྒྱུས་སྐད་ཅིག་རེད། ལགས་སེ། ནི་གེ་སར་རྒྱལ་པོ་གི་སྐབས་ཀྱི་བྲོ་ཡིན་ཟེར། ལགས་སེ། དེ་ནི་གེ་སར་རྒྱལ་པོ་དེ་ཡེ་ད་པི་རྒྱ་གར་དུ་ཕི་མཐོ་འདྲ་འགྲོ་དུས་དེ་ངེད་ཚོ་སྡེ་དགེ་རྒྱལ་པོ་སྡེ་དགེ་རྒྱལ་པོ་དེ་ཁོར་རྒྱལ་ས་འདྲ་ཚུར་བཟུང་། ལགས་སེ། དེ་ནི་ཁོར་སྡེ་དགེ་བྲོ་ཆེན་ཟེར་མི་དེ་རེད་ཟེར་རེད། ལགས་སེ། གཉིས་དེ་དེ་དུས་དེ་འདྲ་ཡི་ཏོག་ཟེར་བའི་སྔོན་ལས་གླིང་བྲོ་འདྲ་ཞིག་ཏོག་རེད། གླིང་བྲོ། གླིང་བྲོ། གླིང་བྲོ་རེད། དེ་སྡེ་དགེ་འདི་བྲོ་ཟེར་སྡེ་དགེ་རྒྱལ་པོ་ཁོ་རའི་དབུ་གུ་ལས་ཚེ་ང་ཚོ་འདི་ཀོ་ནོ་གི་དེ་བྲོ་དོན་དེ་དེ་སྡེ་དགེ་འདི་བྲོ་ཏོག་ཟེར། ཨོ་སྡེ་དགེ་བྲོ་ཆེན་ཟེར་རེད། འདི་བྲོ་ཟེར། བྲོ་ཆེན་ཟེར་ན་འདི་བྲོ་ཟེར་ན་ཅི་རེད་ད། ལགས་སེ། ཨ་ནི་གི་འདི་བྲོ་ཟེར་རེད། ཁོ་རའི་གི་རྒྱལ་པོ་ཁོ་རའི་གི་འདི་བ་ཚང་གི་ཆང་གི་ལས་རེད། དགོས་ལ་དགོས་ལ་རེད། བྲོ་ཆེན་འདྲ་གྱི་ན་ད་རིམ་པ་གསུམ་ཡོད་རེད། ལགས་སེ། སྡེ་དགེ་རྒྱལ་པོ་དབུ་གུ་མཛད་ནས་དེ་ནས་འདི་ཀོ་སུམ་ཅུ་ཟེར་འདི་ཀོ་ཡོད་ལ། ཨོ་སུམ་ཅུ། འདི་ཀོ་དེ་གི་སྡེ་དགེ་རྒྱལ་པོ་འདི་ལ་བྲོ་དོན་གྱི་དེ་འདི་བྲོ་ཟེར་རེད། དེ་འདི་ཀོ་ད་ཕི་ལུང་ཁུག་ལ་འདི་ཀོ་ཡོད་ཀྱི་དེ་འདི་གི་དེ་དབུ་གུ་ཞིག་ལ་ཚེ་ང་ལོང་འདྲ་དེ་གི་བྲོ་དོན་གྱི་དེ་ལས་དེ་ནི་ཡུལ་བྲོ་ཟེར་རེད། ཡུལ་བྲོ། ཡུལ་བྲོ་ཟེར། ལགས་སོ། དེ་ནི་དེ་མིན་པ་ཞིག་དབུ་གུ་ཅི་ཡང་མེད་མི་གི་ཁ་རོག་རྩེད་མོ་འདྲ་ཚེ་བྲོ་ཆང་གི་ཅི་ཡོད་དེ་ལས་མཐའ་བྲོ་ཟེར། མཐའ་བྲོ། མཐའ་བྲོ་ཟེར། འདི་བྲོ་ཡུལ་བྲོ་མཐའ་བྲོ་ཟེར་རིམ་པ་གསུམ་འདྲ་ཅི་ཡོད་རེད། རིམ་པ་གསུམ། ལགས་སོ། ཨ་ནི་གི་འདི་བྲོ་ཡུལ་བྲོ་མཐའ་བྲོ་ཟེར་ར། རེད། དེ་ཚང་གི་རྒྱན་ཆ་ལ་ཅི་ཁྱད་པར་འདྲ་ཡོད་ལེ་རེད། རྒྱན་ཆ་སྡེ་དགེ་རྒྱལ་པོ་དབུ་གུ་ལས་འདི་ཀོ་གི་འདི་ལ་བྲོ་བརྡུང་འདི་འདྲ་ཅིག་ན། ཞྭ་མོ་འདི་གྱོན་ལ་མ། དེ་གྱོན་ལ་མ་རེད། གྱོན་ལ་མ། འདི་བྲོ་ལ། འདི་བྲོ་ལ་གྱོན་ལ། འདི་གྱོན་མ་རེད་ས། ལགས་སོ་ལགས་སོ། འདི་བྲོ་ཟེར་འདི་ཤ་ཅ་ལག་ཅིག་སེམས་ཅི་རེད། ཏོག་ཀེག་ཚ་ལ་ཏོག་བ་ཅི་རེད། ཨོ་ཚ་ལི་དམར་པོ་ཡོད་མེད། དེ་ཁོ་ར་དཔོན་པོ་ཤ་ཡིན་ཟེར་དཔོན་ག་དཔོན་ག་འདི་ཀོ་ཟེར་ཅི་དེ་སྡེ་དགེ་རྒྱལ་པོ་གི་ད་ཁོ་ར་གླིང་འདྲ་ཅིག་ད་དཔའ་ཐུལ་གི་ཚུལ་རེད་ལེ། གེ་སར་རྒྱལ་པོ་ལ་ད་དཔའ་ཐུལ་30་ཟེར་ཡོད་ད་ལེ། རེད་རེད་རེད། ད་སྡེ་དགེ་རྒྱལ་པོ་ལ་འདི་ཀོ་42་སེམས་ཅི་ཟེར་རེད། དེ་དེ་དཔོན་པོ་ཤ་ཡིན་ཟེར། དེ་དཔོན་པོ་ཤ་ཡིན་དེ་ད། ཅ་ལག་དེ་བྱས་དེ་དེ་མིན་ཆེ་ཡིན་མིན་ཅི་བ་རེད། ནང་ལ་ཁུལ་སེར་པོ་ཅིག་བཏགས་ཀྱི་རེད་འདི་ཀོ་ལ། དེ་དེ་མིན་ཆེ་ཅི་བ་རེད་དེ་འདི་བྲོ་ཟེར། ཁོ་རེ་གོ་ས་རྟགས་མཚན་འདྲ་ཅིག་ཟེར་ག་ལེ། དཔོན་པོ་ཤ་ཡིན་དེ་ངོ་ལོང་འདྲ་གི་ཅན་ལི་ཐོ་གཏོང་ཡལ་མ་རེད་ཟེར། ལགས་སོ་ལགས་སོ། དཔོན་ག་ཟེར་དེ་ཁོ་འདི་ཀོ་གི་ཅན་གྱི་རེད། དེ་ནི་འདི་ཀོ་དབུ་གུ་ཞིག་ལ་ཚེ་ངོ་ལོང་གི་བྲོ་དོན་དེ་ནི་འདི་འདི་མགོ་དཀྲིས་ཟེར་འདི་ལ། འདི་ལ་མགོ་དཀྲིས། མགོ་དཀྲིས་ཟེར་འདི། མགོ་དཀྲིས། ཡུལ་བྲོ་དོན་དེ་དེ་ཅན་གྱི་རེད། ད་ཡུལ་བྲོ་གི་ཆེ་ཨ་ན་མ་ན་འདི་རེད། ཡུལ་བྲོ། ཡུལ་བྲོ་དོན་དུ་ཆེ། དེ་རིང་ཆེ་དེ་ཡུལ་བྲོ་རེད་པས། ཡུལ་བྲོ། ཡུལ་བྲོ་ཆེ། ཨ་ནི་བུ་མོ་དེ་རེད་དེ་ཡུལ་བྲོ་ཆེ་རེད། རེད་ཡུལ་བྲོ་ཆེ་རེད། འབྲིང་། འབྲིང་། ད་སྣང་སྤྲོ་འདི་ཟེར་གི་གི་ས་ཤེས་ཙེ་འདི་དེ་ཆེ་འདི་རེད་ཟེར་ང་ཆེ། ཨོ། དེ་རིང་ཡུལ་གཅིག་ལ་མགོ་ལ་ནི་ཤེས་མེད་འགྲོ་ཤེས། མགོ་ལ་ང་ད་ནང་ནས་མགོ་གེགས་ལྷ་ཏོག་སོ་ཅི་ལྷ་ནི། འཕྲོ་བརླག་ཅིག་རེད་དེ་ཡང་ངོ་མ་ད་ནང་དེ་ལྷ་རྒྱུ་རོགས་མ་བྱུང་། དེ་ནི་དེ་རིང་འུ་ཚང་གི་ཅི་འཆང་གི་ལས་ཤོག་ད་དེ་རིང་ངེད་རིགས་ཚང་གི་ཡུལ་བྲོ་ཟེར་དེ་ཆང་གི་རེད། ཡུལ་བྲོ། ཨ་ནི་གི་ཡུལ་བྲོ་ནང་ལ་ཡང་ཁོ་རའི་རྣམ་པ་མང་པོ་ཡོད་ཀྱི་ར་རིགས་ཟེར་གྱི། བྲོ་གི་ནང་ལ་རྣམ་པ་མང་པོ་ཡོད་རེད། དཔེར་ན་དང་པོ་འཛོམས་དེ་འཛོམས་བྲོ། འཛོམས་བྲོ། འཛོམས་བྲོ་ཟེར། དེ་ནས་བྲོ་འཆད་པ་འབུལ་ཟེར། བྲོ་འཆད་པ་འབུལ། དེ་ནས་རྟེན་འབྲེལ་སྒྲིག་རྒྱུ་འདྲ། བྲོ་སྒོ་ཕྱེ་རྒྱུ་འདྲ་ཟེར་ཡོད་རེད། དེ་ནས་དབུགས་བྲོ་ཟེར་ད་ཨ་ན་མ་ན་དབུགས་བྲོ་ཟེར་གྱི་ཆང་གི་རེད། ད་ཤི་དགོས་ཤི་དགོས་རེད་འདུག་ད་འགྲོ་ལ་ཡིན་ཟེར་ཟེར་གི་འགྲོ་རོ་ཟེར་གྱི་ཆང་གི། ད་འགྲོ་རོ་ཟེར་ན་ཤི་རོ་ཟེར་ན་ཅི་རེད། ཅི་ཆང་གི་ད་ང་ཚོ་འགྲོ་ཤི་ཟེར་ཡོད་ཟེར། དེ་དེའི་ཚོགས་ཐོག་ལ་བཀྲ་ཤིས་ཟེར་གྱི་རྒྱུ་དེ་ནས་བཀྲ་ཤིས་རྒྱུ་ཚ་དེ་བྲོ་ཚོགས་རེད། བྲོ་རིམ་པ་མང་པོ་བཤད་རྒྱུ་རེད། དེ་རང་མང་པོ་ཡོད། མང་པོ་ཡོད་རེད་ངོ་མ་བཤད་ན། ལགས་སེ་ལགས་སེ། ཨ་ནི་གི་དེ་རིང་སོ་ཆང་གི་དེ་འཛོམས་བྲོ་རེད་དོ། དེ་རིང་ངེད་ཚོ་ངོ་མ་བཤད་ན་འཛོམས་བྲོ་ཅིག་འཆང་གི་རེད་དེ་ད་དུས་ཚོད་གྲང་མོ་ཡོད་ལ་མ་ར། འཛོམས་བྲོ་དང་བྲོ་འཆད་འཆད་པ་གཉིས་ཆ་འཇོག་རེད་ཟེར་བྲོ་ཅིག་རེད། དེ་ཐད་ངེད་ཚོ་ཅིག་འཆང་གི་རེད། ལགས་སེ་ལགས་སེ། གི། དེ་ནས་འུ་ཚོ་བྲོ་ཆས་སྡེ་དགེ་བྲོ་ཆས་དེ་འཆང་འོང་དུས། བུ་ཚོ་ཨ་ན་འདྲི་བུ་མོ་ཚོ་ཨ་ན་འདྲི་འཆང་རེ་འཆང་རེ་བྱེད་གི་ལེ་རེད་དོ། མ་རེད་མ་རེད། དེ་ཚོ་སྡེ་དགེ་འདི་བྲོ་ཟེར་ན་མི་ཤེས་བྲོ་ཆས་ཟེར་ན་ད་སྡེ་དགེ་བྲོ་ཆས་ཟེར་ན་ཅི་རེད་དེ་འདྲ་འཆང་འོང་དུས། དང་པོ་བུ་ཚོ་འཆང་རེད། བུ་ཁོ་རུ་40་ཡན་ན་20་20་བྱེད། རུ་གཉིས་བསྒྲིགས། དེ་འཆམ་ལ་རེད། དེ་བྲོ་བཞི་ཚད་འཆམ་ཚར་དུས་དེ་བུ་ཚོ་དེའི་མིང་སོང་རེད། དེ་བུ་མོ་ནང་མིང་འཆམ་དེ་འདྲ་ཞིག་ལྟད་མོ་ལྟ་ཅིག་ཡེ་ད་དེ་ཉིན་གང་། དེ་འདྲ་བྲོ་གི་འགྲོ་ལུགས་འདྲ་ཞིག་དེ་འདྲ་རེད། ཝ་ཡ་ཝ་ཡ་ཝ་ཡ། ལགས་སེ། འགྲོ་ལུགས་དེ་འདྲ་ཞིག་རེད། ད་དེ་རིང་ང་ཚོ་ཉི་མ་གང་རྐྱང་ཡིན་ད་ན། ཉི་མ་ཉིན་མཚན་ཉིན་གསུམ་ལ་རྒྱབ་ན་ཆོག་ཉིན་མཚན་གསུམ་ལ་རྒྱབ་ཐུབ། ལགས་སེ་ལགས་སེ། སྡེ་དགེ་བྲོ་ཟེར་གྱི་ཉི་མ་གཉིས་བརྡུང་ན་བརྡུང་ཐུབ་མ་ཟེར་རེད་གོ། ལགས། བྲོ་མང་པོ་ཡོད་སྐད་ཆ་རེད། རེད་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 རེད། མ་སྔ་མོ་འདྲ་ཅིག་ཡིན་ན། མྱི་རྒན་གོག་གྲོང་ལོ་100་ཞིག་རེད་ཟེར་ལེ། 70་80་རེད་ཟེར་འདུག་རྐང་པ་འགྲོ་མི་ཐུབ་དེ་གི་མཛུབ་ཞིག་བཙལ་རེད་གོ་འདྲ་ཞིག་མཛུབ་བྲོ་བྱེད། ཨོ་མཛུབ་བྲོ་ཞིག་ལེ། བྲོ་འདྲ་ཞིག་རྐང་པ་འགྲོ་ཐུབ་མ་ལེ། མཛུབ། ཨོ་ཟེར་ཚེ་རྩ་རྒྱུ་ཡོད་རེད་དེ། ད་དེ་རིང་ང་ཚོ་རྐང་པ་བདེ་མོ་རེད་རེད། རྐང་པ་གི་རྗེས་ལ་རྩ་བ་རེད། རྐང་པ་མི་བདེ་དུ་མ་བཞག་ཁོ་སྤྲོ་ལོང་རེད་རེད། ལོ་ཆུང་ཆུང་རེད། ལོ་80་ལས་སུ་ལག་པས་འཁྲབ་ཀྱི་མ་རེད། ཨ་ནི་རྒན་ལགས་མཉམ་དུ་གཞས་སོགས་ཤིག་བཏང་དགོས་མེད་རོ། གཏོང་གི་རུང་། ཁ་གི་གཞས་དང་། ལག་པ་རྐང་པ་གི་མྱང་དེ། ཀྲོམ་བཟོ་རྒྱུ་རེད་ད། ད་དེ་རིང་ཡིན་ན་ཡག་པོ་སྦྱང་ན་མི་ཤེས། རྒན་བྲོ་འཆམ་རེ་གྲི་ཕ་ཁ་བསྐོར་གི་ལེ་རེད། རེད། གྲི་ཁ་ཕ་བསྐོར་རེད། ལྟད་མོ་ལྟ་མ་སོ་རྒྱ་ལས་རེད་གོ། རྒྱ་ལས་རེད་གོ། བྲོ་ར་འདྲ་བསྐོར་རེད་ལེ། ཨ་ཙི། དེ་འདྲ་ལྟད་མོ་ལྟ་མ་སོ་ངོ་མ་བསམ་བློ་ཨོ་ལྟད་མོ་ལྟ་མ་ལྟ་ཐིག་ཁ་བསྐོར་རེད། དེ་ལྟད་མོ་ལྟ་ཉན་དེ་རྒྱལ་བསྟན་བྱས་རེད། ཨོ་བྱས་ཙང་ངས་གའུ་དེ་ལས་རྒྱབ་ལོགས་ལ་ཕར་ལས། ཨ་ལ། ཨོ་དེ་ངོ་མ་ཅན་གྱི་ཡིན་ཚར་བ། འུ་ཚོ་རྒྱ་ནི་མ་ལ་རྒྱན་ཚང་མ་རྒྱ་ལ་འགི་ལ། རེད་རེད། ཨ་ནི་རྒན་འཇམ་དཔལ་གི་འདྲ་བྱས་ནས་ང་ཚོས་སྡེ་དགེ་བྲོ་ཆས་ལ་འདི་བྲོ་ཟེར་ལེ་རེད་ཟེར། ད་སྡེ་དགེ་བྲོ་ཆས་གི་ལོ་རྒྱུས་དང་ཨ་ནི་དེ་ཚོ་བྲོ་གི་ད་བྲོ་ལ་ཁོ་རེ་སྣ་ཁ་ག་ཚད་ཡོད་ལེ་རེད། ཨ་ནི་ག་འདེང་འཆམ་དུས་རྒྱན་གྱི་ཅི་འདྲ་གོན་གི་ལེ་རེད་ཟེར་ནས་ད་ཚང་མ་ངོ་སྤྲོད་མདོར་བསྡུས་ཙམ་ཅིག་བྱས་ཏེ་ཨ་ནི་དེ་ཚོ་ཚང་མ་སློབ་སྦྱོང་བཟོ་རྒྱུ་གི་གོ་སྐབས་དཔེ་མ་སྲིད་པ་ཡག་པོ་ཅིག་རེད་བསམ་སྲིད་ཡོད། ཨ་ནི་ཁྱོད་གཉིས་ཨ་ན་སྦྱོང་ཨ། ཧོ་རེད། ངས་གཉིས་ཕ་ན་ཅུང་མ་ཤ་ཤི་བོ་ས་སྦྱོང་ས་འགྲོ། ཁོ་གཉིས་དྲན་ན་ཅི་འོ་ལ། ཨོ་ཡ་ཨོ་ཡ། ཨ་ནི་བདེ་མོ། ཡ་ཡ། ངས་སྦྱོང་ས་འགྲོ། བདེ་མོ་ལ། ཨོ་ཡ། ངས་ན་གཞས་ཚིག་ནས། ངས་ཚིག་སྦྱོང་རེད། ཨ་ལ། ཚིག་ཤེས་ན་དེ་ནས་སྦྱོང་ཚང་བའི་རྒྱུ་ལེ། ཨོ་རེད་གི་ལ། དེ་ནས་ད་མགོ་ལ་གོང་བསྟན་མཐོན་པོ་སྒང་རྫོང་ཤིང་རྫོང་རེད་ཟེར། ད་ངས་ཚོ་རྫོང་བྲོ་གི་ནང་དོན་དེ་ཡིན་ལེ་རེད། ཨ་ལ། རྫོང་བྲོ་ཚར་ལེ། དེ་དེ་བྲོ་ཚིག་སྐུ་དང་ལེ་མདའ་རྒྱལ་ཡོག་ལེ་ཏི་ཤོ་ལྷ་ལ་མཆོད་ཟེར། མདའ་རྒྱལ་ཡོག་ལེ་མདའ་རྒྱལ་ཡོག་ལེ། ད་མེ་ཏོག་ཅིག་དཔེ་ལེ་རེད་གོ། ལགས་སོ་ལགས་སོ། དཔེར་ན་མེ་ཏོག་ཅིག་གོང་བསྟན་མཐོན་པོ་སྒང་རྫོང་ཤིང་རྫོང་རེད་ཟེར་ལེ། ཨོ་རེད་གི། སྒང་རྫོང་གོང་ལ་སེང་ལྕམ་མེ་ཏོག་འཁྲུངས་ཟེར་མེ་ཏོག་ཅིག་འཁྲུངས་རེད་ལེ། ཨོ་རེད་གི། ཤིང་རྫོང་གོང་ལ་གཡུ་རལ་འདབ་གཤོག་རྒྱས་ཟེར་མེ་ཏོག་གི་འདབ་མ་རྒྱས་རེད་ཟེར། ལགས་སོ་ལགས་སོ། དེ་མེ་ཏོག་ཡག་མོ་དེ་ད་མདའ་རྒྱལ་ཡག་མོ་མ་དེ་དཀོན་མཆོག་གསུམ་མཆོད་ཟེར་ད་ལྷ་མཆོད་ཟེར། ལྷ་ལ་ཕུལ་ཡིན། ནང་དོན་དེ་རེད་རོ། ཨོ་ཨ་མ་ཚིག་སྙན་པོ་ཞེ་པོ་འདུག་བ། ཚིག་སྙན་པོ་གྲོགས་ཚིག་སྙན་པོ་དཔེ་ཡོད་རེད། ལགས་སོ། རྒན་འུ་གཉིས་དེ་རིང་སྦྱོང་གི་རྒྱུ་བྲོ་གི་བྲོ་ཚིག་ཅི་འདྲ་རེད། ད་ཨ་ལི་ཨེ་སེ་ཟེར་ལ་ཟེར་གི་བྲོ་ཅི་འདྲ་ཨེ་སེ་ཤེས་ཟེར། ཨ་ལི་ཨེ་སེ་མགོ་ལ་ཟེར་གི་ལ་རང་ཨ་ལི་ཨེ་སེ་མ་ནི་པེ། ཨ་ལི་ཨེ་སེ་མ་ནི་པེ་མེ་ཤོ་ཟེར། ཨོ་བྲོ་མགོ་ཡ་ཚུ་ཟེར། ཡང་གི་ཟེར། ཨ་ལི་ཡ་སེ་མ་ནི་པེ་མེ་ཧོ། མ་ནི་པེ་མེ་ཤོ། མ་ནི་པེ་མེ་ཤོ། དེ་ནི། དེ་ཨ་ངེ་ཅིག་ད་ཅོ་ཙི་བསྟན་པ་ད་ཡི་ད་ཅོ་ཟེར། འདུག་བ་གི། ཨ་ངེ་ཅིག་ལ་ད་ཅོ་ཙུ་ཡོད། བསྟན་པ་ད་བསྟན་པ་ད་ཡི་ད་ཅོ། ད་ཅོ། ཨེ་ཉི་ཟླ་གསུམ་ལ་ད་ཏོག་མཐོང་ཡས་མི་ཚེ་རིང་པོའི་ད་ཏོག་ཉི་ཟླ་གསུམ་ལ་ད་ཏོག་མཐོང་ཡས་མི་ཚེ་རིང་བའི་ད་ཏོག་ད་ཏོག་ཨ་ནི། སྐར་ཚོགས་གསུམ་ལ་མཎྜལ་འབུལ་ཡོད། རང་ཡུལ་འཛོམས་པའི་མཎྜལ། སྐར་ཚོགས་གསུམ་ལ་མཎྜལ་འབུལ་ཡོད། རང་ཡུལ་འཛོམས་པའི་མཎྜལ། མཎྜལ། མདང་རྒན་ལགས་ད་ལྟ་རྒན་ལགས་འཁྲབ་ཡ་དེ་རེད་པས་ལགས། དེ་རེད། གོང་སྟོད་མཐོན་པོ། གོང་སྟོད་མཐོན་པོ་སྒང་རྫོང་ཤིང་རྫོང་རེད་ཟེར། ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར། ནག་གི། རྒྱབ་ལོགས་དེ་ག་ལ་ཨ་རོ་ག་ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར་དེ་ཚིག་ལྷག་ཨ་རོ་ལེ་མོ་ལེ་ཆུ་ལ་ཡོད་ཟེར། ཨ་ནི་རྒན་ལགས་སྔོན་ལ་དང་པོ་དེ་གོང་སྟོད་དེ་གཅིག་གོ་ཆེ། གོང་སྟོད་མཐོན་པོ་སྒང་རྫོང་ཤིང་རྫོང་རེད་ཟེར། ཟེར། ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར། ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར། ད་རུས་པ་ཡོང་གི་རུས་པ་ཡོང་གི་གཏོང་ཤེས་ཟེར་ཡ། ད་དེ་སྔོན་ལ་དེ་འདྲ་ཟེར་གོ་ཨ་ལ་ལ་མོ་ཟེར། ཨ་ལི་ཨེ་སེ་མ་ནི་པེ་མེ་ཤོ། ཨ་ལི་ཨེ་སེ་ཟེར་གི་ལ། ཨ་ལི། ཨ་ལི་ཨེ་སེ་མ་ནི་པེ་མེ་ཤོ་ཡ་ལ་ཨ་ལི་ཨེ་སོ། མ་ནི་ལ་པེ་མེ་ཤོ། ད་ངས་མགོ་བཞེས་ཚར་གི། དེ་འདྲ་ཟེར་དེ་གོ་ཨ་ལི། ཨ་ལི། སོ་མ་ཎི་པདྨེ་ཧཱུྃ་ཡ་ཨ་ལེ་སོ། ཨོཾ་མ་ཎི་ལ་པདྨེ་ཧཱུྃ། གོང་དེ་རེད། འདི་ཁྲ་པ་ཐོང་ཡང་ཕིང་རེད། ལགས་སོ། རེད། འདྲ། གོམ་པ་འདྲ་ཞིག་གོ། རེད། གོམ་པ་སྤོ་ལེ་དེ་ཡིན་ཕིང་རེད། མ་འདྲ་ཟེར་མ་རེད། གོང་དེ་མཐོན་པོ་སྒང་རྫོང་ཞིག་རྫོང་རེད་ཟེར། ཨ་རོ་ལོ་ཆུ་ལེ་མོ་ལ་ཡོད་ཟེར། སེས། སེས། སྐྱག་བོར་བ། རེད་ཐོག་འཕེན་ནས། ལགས་སོ། འདི་བསྡད་བཞག་འདི་འདུག་སེ་བྱས། དེ་སེ། ཨོ་ད་ངས་ཨ་ལེ། ལྟ་ཡ་མང་དྲགས་བྱས་པས་གང་ག་ཟ་ཡོང་འདུག་བདེ་བ་ཡོད་ལ་མ་ད། ཟ་སྤྲད་རྗེས་ཚ་དེ་བདེ་བ་ཡོད་ལ་མ། ཁམས་པའི་ཕོ་གསར་ཏིག་ཆུང་ཆུང་བཞག་གི། ཆུ་བ་ཆེ་དྲགས། ཡ་གི་ལ། My mama don't like you, she likes everyone. And I never lied to admit that I was wrong. And I've been so caught up in my job, didn't see what's going དགའ་སྤྲོའི་གླིང་ཀ་སྐབས་བཞི་པ་ལ། བོད་ལྗོངས་ཡུལ་དགའ་དགའ་རིག་གནས་སྲ་བརྟན་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་བླ་ལྷག་བྱས། You look that much, oh baby, you should go and love yourself. ལ་ཐ་ལ་ལ་ལ་མོ་ལེ་ཡ། ཟླ་བཟང་། ཨའོ། ད་ཁྱོད་སྦྱང་བ་གོ། ཙི་གེ་ཟོ་ཨ། ཨོ། བ་ལ་བ་ལ་ཁྱོ། ང་ཏའོ་ལེན་མི་ཤེས་གི། ཁུར་ཟ་ལེན་མི་ཤེས་གི། མི་ཤེས། ཨ་ཙི་ངས་ཙི་གེ་ལེན་ཤེས། ལོ་འཛམ་གླིང་ཡོངས་ལ་དབང་ཆ་མཁན་འགྱུར་མཁན་ཡ། ངའི་སེམས་ཅན་ཤེས་པའི་མི་བ་མེད་ཡ། ཡ་བསྟན་འཛིན་ལྷ་མོ་ཆི་མོ་རེད་ཁྱོ། བ་འུག་ཙི་གེ་ཙི་གེ་ཟི་བ་འུག་ཨེ། ད་ཁྱོ་བ་དུ་ཅམ་པོ་ར། མེ་མེ་མེ། བར་དུ་ཅམ་མེ། ངི་ཆོ་ངི་ཆོ་ངི་ཆོ་ལན་གོ་ཅི་ཞིག་ཅི་ཞིག་དེ་གོ། ཡ་ད་ཡ་གི། ལ་མོ་ལ་མོ་ལེ་ཡ། ལ་ཐ་ལ་ལ་འོ་ཐ་ལ་ལེ་ཡ། འཛམ་གླིང་ཡོངས་ལ་དབང་འགྱུར་མཁན་ཡ། ངའི་སེམས་ཅན་ཤེས་པའི་མི་བ་མེད་ཡ། ཅུང་རེ། ད་འོ་ཉ་དགེ་རྒན་ཚང་འགྱོ་རེ། འགྱོ། ཡ། དགེ་རྒན་གོ་ཉ་ཡི་ཆེད་ན་ཐང་ར། ད་འགྱོ་རེ། ད་ཁྱེད་གཉིས་ཤེས་ཚར་ལེ་ཡིན། ཙི་གེ། ཙི་གེ་ཙི་ཚར་ལེ་ཡིན་ད། ཙི་གེ། ཡག་པོ་ཅིག་ཤེས་ད། ཡག་པོ་ཅིག་ད། ཡ་ད་ཁྱེད་དང་པོ་སུ་རྒྱུགས་སྤྲད། དང་པོ་ང་འོང་རེ། རེད་རེད། སྒོར་ཞིག་ཏུ་ཁེ་འོང་རེ། ཡ་རེད། ཡ་གི་གང་འགོ་བརྩམས་རྒྱུ། ཡ་ཡ་ཡ། ལ་ལ་ལ་མོ་ལ་ནི་ལེ་ཡ། ལ་ཐ་ལ་ལ་མོ་ཐ་ལ་ལེ་ཡ། ལོ་འཛམ་གླིང་ཡུལ་ལ་དབང་། དེ་ལ་རེད་ལ། མི་འགྲིག་གི་ཟེར་གི་རེད། ལོ་འཛམ་གླིང་ཡུལ་ལ་དབང་འགྱུར། ལོ་འཛམ་གླིང་ཡོངས་ལ་དབང་འགྱུར་མཁན་ཡ། ལོ་འཛམ་གླིང་ཡོངས་ལ་དབང་འགྱུར་ཡ། ངའི་སེམས་ཅན་ཤེས་པའི་མེད་པ་མེད་ཡ། འབྲི་ཆུ་གི་ལམ་ལ་ཞེ་བ་ལྟ་ཡ། ད་ཅུང་གོ་ཡེ་བ་མེད་པ་མེད་ཡ། འདྲེ་སྟོན་གོ་ཐལ་བ་ལོང་འཛིན་ལ་ཡ། ལམ་བར་དུ་དགོངས་ན་སེམས་ཡོད་མེད་ཡ། ཡག་པོ་སྦྱོང་དགོས་ས། ཡ་ཡ་ཡ་གི། སྐར་མ་60་ཙམ་ལས་མེད་ཀ། 60། ཡ་ཡ་ཡ། སྐར་མ་100་ལས་ན་ཨོ་དང་པོ་རེད་མོ། ཨོ་ཡ། ཨོ་རེད། སྐར་མ་60་ཙམ་ལས་མ་ཐེ། ཨོ་ཡ་གི། ད་ཁྱོད་ཀྱི་གེ་སར་གི་འདི་འབྲུག་མོ་གི་སྒྲུང་ང་ཅི་འདྲ་ཤེས་ད། ད་ངས་ཁྱོད་ལས་ནས། ཡ་རེད་རེད་རེད་ཡ། ལ་ཨ་ལ་ཨ་ལ་ཨ་ལ་ལེན། ཐ་ལ་ཏེ་ཐ་ལ་ཐ། མ་ཀ་ཏུ་ཀ། ཡ་ཡ་ངས་ཤོང་ད་ཅི་བཟོ། ཨ་ཡ། ལ་ཨ་ལ་ཨ་མ་རེད་གོ། ལ་ཨ་ལ་ཨ་ལ་ཨ་ལ་རེ། ཐ་ལ་ཏེ་ཐ་ལ་ཐ་ལ་རེ་ཡ། ཡ་ད་ཅིག་ཁུ། ཨོ་ཡ་འདུག་གོ། ད་ང་ཡང་ལེན་པ་ཞིག་འདུག་གོ། ལ་ཨ་ལ་ཨ་ལ་ཨ་ལ་རེ། ཐ་ལ་ཏེ་ཐ་ལ་ཐ་ལ་རེ་ཡ། ས་འདི་འདྲ་ས་ངོ་མ་ཤེས་ན། ས་སྐྱ་ཤུ་ཡག་གི་ཁ་མདོག་རེ་ཡ། མི་ང་འདྲ་ང་ངོ་མ་ཤེས་ན། ཤར་སྒྲོལ་མ་དཀར་མོ་སྐྱེ་བ་ཡིན་ཡ། གླིང་སེང་ཆེན་རྒྱལ་རོ་བཙུན་མོ་ལ། དགའ་སྐྱ་ལོ་སེང་ལྕམ་འབྲུག་མོ་ཡིན་ཡ། གླུ་འདི་འདྲ་གླུ་ངོ་མ་ཤེས་ན། ང་སེང་ཆེན་གི་སེང་དྲུག་འགྱུར་ཡིན་ཡ། དཔེ་ཡག་པོ་འདུག་ཁོ་ན་ན་བའི་སྦི་རག་ཡིན་ཡ། མ་གོ་དེ་གླུ་ལ་འགྲེལ་བ་མེད་ཡ། ཨོ་ཡ། ཨ་རེ། སྐད་ཡག་པོ་ཡོད་འགྲོ། ཨོ་ཡ། སྒྲུང་ང་ཡག་པོ་ཤེས་འགྲོ། སྐར་མ་90་ཐམ་པ་ལ། ཨོ་རེད། ཨོ་ཡ། ད་མ་འོངས་པ་ལ་མུ་མཐུད་ནས་དེ་འདྲ་ཡག་པོ་སྤྲོ་མོ་སྦྱོང་ཤོག་ཨ། ཨོ་ཡ། ད་དེ་རིང་དགེ་རྒན་འུ་གཉིས་ཀྱི་ར་དེ་རིང་དགེ་རྒན་གི་འདི་མོ་གོ་སྐབས་བཟོས་དང་ངོ་མ་བཀའ་དྲིན་ཆེ་ཡིན་ནས། ད་འདི་ནས་ངས་རང་གི་ན་ནིང་སི་ཁྲོན་བརྙན་འཕྲིན་ཁང་ནང་ནས་ལེ་ཚན་ཟིག་གི་ནང་ནས་གླུ་དབྱངས་ཟིག་རང་གི་གླུ་དབྱངས་ཟིག་འོ་མོ། ཡ་ཡ། གླུ་དབྱངས་ཟིག་ཐུང་ཐུང་ཟིག་ད་འདི་ནས་དགེ་རྒན་དེ་རིང་བཀའ་དྲིན་ཆེ་དེ་ཞིག་ཟིག་ལེན་ཡ་ད། ཡ་ཡ་ཡ། ཤེས་ད་ཤེས་ད། ཨོ་ཡ་ཨོ་ཡ། སྤྲོ་མོ་དགའ། ཨོ་ཡ། ཨོ་ཡ། སྟོང་བ་རྫ་ཆུ་སྲིན་མ་ཡིན་པའི་སྡེ། བཅོམ་པ་ཨ་འཇོན་ཚ་རུ་ཡིན་པའི་གྲོ། ལྟ་བ་རྩིས་མེད་ཞི་བདེ་ཡིན་པའི་ལྕེ། གདོང་གི་ལ་མོ་ལེན་ངེ་ལེ་ཞིག་ལེན་ཡ། གདོང་གི་ལ་མོ་ལེན་ངེ་ལེ་ཞིག་ལེན་ཡ། དུམ་ཐུང་ཐུང་ཡོད། སྐད་ཡག་པོ་ཡོད་ཀ། ངོ་མ་ཡོད་ཀི། ཨོ་ཡ་གི་རེད། དཔེ་མ་སྲིད་པ་སྐད་ཡག་པོ་ཡོད་ཀི། ཨོ་ཡ། མ་འོངས་པ་ད་གེ་སར་ནོར་བུ་དགྲ་འདུལ་གི་རྒྱུན་འཛིན་པ། ཨོ་ཡ། ད་ནི་གེ་སར་གི་རིག་གནས་ཀྱི་སྐོར་ལས་ཀྱང་འདྲ། ད་བོད་གེ་སར་རིག་གནས་ཁེར་མ་ཚད་ཀྱི་མ་རེད། ད་ང་ཚོ་བོད་ལ་མདོ་དབུས་ཁམས་གསུམ་ལ་དཔེ་མ་སྲིད་པ་རིག་གནས་མང་པོ་བྱུང་རྒྱུ། ད་ནི་མ་འོངས་པ་ལ་ད་ནི་བོད་ཀྱི་རིག་གནས་ཚང་མ་དེ་མུ་མཐུད་ནས་ད་ནི་རྒྱུན་འཛིན་བྱེད་ཀྱི་དེ་མ་འཆུག་ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ། བཀའ་དྲིན་ཆེ་དགེ་རྒན། ད་ནི་ད་ངས་ཁྱེད་གཉིས་ལ་གེ་སར་ནོར་བུ་དགྲ་འདུལ་གི་བཀྲ་ཤིས་ཀྱི་རྒྱན་རེད། ད་ནི་སུ་འཛམ་གླིང་གེ་སར་རྒྱལ་པོ་སྐུ་ཡི་ལྷ། ཆོས་དབྱིངས་ཡེ་ཤེས་རྗེ་བཙུན་འཇམ་པའི་དབྱངས། སྐུ་ལྔ་ལྷུན་གྱིས་གྲུབ་པའི་བཀྲ་ཤིས་པས། དགེ་རྒན་ཨ་ཉི་འདྲ་ཟིན་སི་གི་ཁིར་ག་དགུང་ལོ་མཐོ་གི་དགུང་ལོ་70་ཅིག་རེད་ཟེར་ཐལ་མོ་ཉི་ད་གི་ད་ཁན་ཚོ་ཁིར་གི་གེ་སར་གི་སྒྲུང་ངེ་ཅིག་སློབ་སྦྱོང་ད་རེད། ད་ཁན་ཚོ་རྒྱུན་འཛིན་ཡོང་ནི་ཟེར་གི་ད་གི་ང་ཆ་གི་ར་དགེ་རྒན་ཁོང་སློབ་སྦྱོང་ཡེད་གོ་ད། རེད། ད་ལྟོ་དེ་རིང་དགེ་རྒན་གཉིས་གི་བསྟན་འཛིན་ལྷ་མོ་གཉིས་ཀ་རེ་བ་ར་མང་ཆེ་ཡོད་གི། རང་གི་གེ་སར་གི་སྒྲུང་ན་ཆོག་གི། དེ་ན་ཆོག་གི། ད་ངེད་གཉིས་གཞུག་ནས་རང་གི་མྱི་ཚེ་ནང་ནས་འདི་ར་ཤེས་དགོས་ནི་ཟེར། ང་ར་ཆི་ཟེར་དགོས་ནི་རེད། དེ་ལྷག་པར་དུ་ང་གླུ་བ་ཟེར་གཞུག་ནས་ར་ངའི་མ་འོངས་པ་ནང་ནས་ངས་རང་གི་གླུ་དབྱངས་འདྲ་དེ་རྩོམ་དགོས་དྲིས། དབྱངས་འདྲ་དེ་རྩོམ་དགོས་དྲིས། དེ་རིང་དགེ་རྒན་ཨ་ཉི་གི་བསམ་བློ་དེ་དྲན་བཏང་དུས་དེ་རིང་ངའི་ཆི་ཟེར་དགོས་ནི་རེད། ཆི་ཟེར་འགན་ཁུར་ཟེར་རེད། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ལི་སོ་མ་ནི་པེ་མེ་ཤོ་ཡ། ཨ་ལི་སོ་མ་ནི་ལ་པེ་མེ་ཤོ་ཡ། ནེ་ཤི་ལེ། འདི་རེད་གི་ལེ། ད་རེ་ཤི་མ་འགྲོ་ལེ། རྒན་འདི་ནི་ཕོ་རོག་རིང་པོ་གན་གི་མ་རེད་ལེ། ཕུ་རི་ཕུ་རི་འདི་འདྲ་ཅིག་ད་ཅན་ར་ད་ནང་ནང་འདྲ་ཡིན་ན་ཤི་ར་རིང་པོ་ཅན་ར་འདི་ཚོ་ར་ཅན་ར་ནང་ལ་འདི་ཚོ། ཨ་ནི་རྒན། ཨ་འདི་ཅི་རེད་ཨ་འདི། ཨ་འདི་རྒྱ་ཧུད་ཟེར་གྱི་རེད། རྒྱ་ཧུད་ཟེར་ཨང་། རྒྱ་ཧུད། ཨ་འདི་ཅན། ཨ་འདི་སྐུད་པ་ཞིག་ཅི་ཟེར་རེད་ཟེར་རེད་ད། ངི་ནང་ན་ན་སུ། མི། ཨོ། ག་ད་ད་ངས་ད་ཨོ་སྐུད་པ་ཞིག་ཟེར་ནས། ཨོ་གི་ཨ་ནི་ཆང་ར་མི་མི་གི་གི་ན་བཟོ་གི་ལེ་རེད། གི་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 གྲོང་ཟ་གི་ལེ་བ་རོ་ཤི་རེ་གི་གི་ད། ཨོ་ཡ། ད་དེང་བ་གྲོང་ཞིག་འདོན་གི་ལེ་རེད་གྲོ་ཞིང་། ད་ཡང་ཅི་ཡིན་རེད་གི། རེད། ཨ་ལེ་སོ་མ་ནི་པེ་མེ་ཤོ་ཡ། ཨ་ལེ་སོ། ཨོ་མ་ནི་ལ་པེ་མེ་ཤོ། ད་ངས་གི་གཅིག་འཁྲབ་ཡོང་། ཨོ་རེད་ཨོ་རེད། ཡན་ལག་གི་གཅིག་གཟིགས་རོགས་གནང་། ཨོ་ཡ་ཡ། ག་གེ་ནོར་སོང་ན་གཅིག་གཟིགས་རོགས་གནང་། ཨོ་ཡ་ཡ། ད། གཞས་དེ་ག་ལ་ང་མཉམ་དུ་བཏང་རོགས་བྱས། ཨོ་ཡ། ཨོ་ཡ་ངས་ལ་ཕུ་ཐུག་དུ་མ་ལོས་རོ། ཨ་ཁོ། གོང་དེ་ཐེམ་པ་ག་རྫོང་ཞིག་རྫོང་རེ་ཡི་སི། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ད་ཕ་ཆི་ཕ་ཆི་ཤེས་སི། འདྲ་པོ་རེད་ཤག་འདྲ་པོ་འདྲ་པོ་རེད་ཤག་ནི་ད་རུང་ད་རུང་ཁྱེད་ར་རེད་ཤག་གི་ན་ད་དུང་གོམ་པ་རྒྱག་སྟངས་དེ། གོམ་པ་རྒྱག་སྟངས་དེ་ཇི་ས་མི་འགྲིག་དེ་ལ། རེད་ཤག་རེད་ཤག་དེ་ནི་ལེ་རེད། རེད་མ་ཐེན། རེད་མ་ཐེན་འོ། ཨ་ངས་ཅི་ལ་ད་ཁྱོད་ཚོ་ཡི་བསྟན་པ་ལ་ད་ཡི་ད་ཨ་ཁྱོད་བསྟན་པ་ལ་ད་ཡི་ད་ཁྱོད། ངས་ད་ཉོག་པོ་ཆང་ཆང་ཤི་ད། ཁན་ར་བ་ཆང་ཤི་ད། ཡ་དང་པོ་ཁྱོད་གཉིས་ཅི་ཆང་ར་ཨར་གེ། དེ་ནས་ང་རྒན་རོགས་པ་ཡོད་ན་ངས་ཆང་ཤི་རེད། ད་ལྟ་བྲིས་ཏེ། དང་པོ་རྒན་ཁོ་གཉིས་ཆང་ས་ཅི་ལྟ་ར། ང་ལ་རྒན་རོགས་པ་ཡོད་ན་དགའ་སྡུག་མེད། ཁ་ཉན་རོགས་ཁྱེད་འདི་རྒན་དགའ་ཁྲོ། གོང་དེ་ཐེམ་པ་ག་རྫོང་ཞིག་རྫོང་རེ་ཡི་སི། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། དགའ་དང་གོང་ལ་སེ་ཅོ་མེ་ཏོག་འཁྲུངས་སེ། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ཟ་ཟ་ཆི་ཨ། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ད་རྗེ་ཡོ་ལེ་དེ་ཤོ་ལ་ལ་ཆེ་སི། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ཨོ་ཡ། ད་ཅི་ཟེར་གོ་རྒན། ཕུ་རུ་དེ་བྲེག་གི་ལེ། ཨོ་དེ་ཕུ་རུ་མ་བྲེག་གི་ལེ་རེད་ས། ཡ་ཡ། བྲེག་གོ་རེད། ཨོ་མ། བྲེག་གི་ལེ། ཕུ་རུ་བྲེག་གི་རོ། རིང་པོ་ཨ་འདི་བྲེག་གི་རེད་གོ། བྲེག་གི་རོ། ཨོ་བྲེག་བྲེག། དངོས་གནས་གཞས་ས་དེ། ག་ཚད་ཀྱི་དལ་རེ་ཡོད་ནས་དེ་ཚད་ཁག་རེད། ད་ཞི་དེ་དལ་པོ་ཞེ་པོ་འདུག་བཤད་དེ། དལ་པོ་སོང་ཡིན། སྙན་ལ་ཤོར་འགྲོ་གི་ཨ། དངོས་གནས། ད་ཉན་ནི་ནི་ནི་ལས་སླ་མོ་ར་ཅི་རེད་བསྟན་གྱི་ནོ་དེ་རྩ་བོ་ར་ཅི་རེད། ལས་སླ་པོ་ཞེ་པོ་འདུག་དེ། མ་ས་རྐང་པ་དེ་ལག་པ་ཆ་མི་ཁྲིད། དཀའ་ལས་ཁག་པོ་ཞིག་གཞས་དེ་ཏིག་ཙམ་དྲག་པོ། ཨོ་རེད། གདངས་དེ་ཏིག་ཙམ་དྲག་པོ་འདུག་རེད། རྐང་པ་འཁྲབ་དུས་ཙམ་པ་ཨོ་བྲོ་དེ་རྦད་དེ་དལ་དྲགས་བྱས་པས། མི་བརྟན་པོ་ཞེ་པོ་དགོས་ས་རེད། རེད། ཨ་འདྲ་བྱས་ལོང་འདུག་ཁྱེད་རེད། ཨོ་དེ་ཚོ་དེ། ད་རྒན་གཉིས་བུ་ཆེན་ཆང་ཚར་རེད། རྒན་བུ་མོ་གི་ཆང་གི་ར། རེད། རྒན་ལགས་ཀྱིས་རྒན་གི་ཆང་ཁྱེད་ནི་ང་གཞིལ་བཙན་བ་རྒན། ཨོ། ད་ཐོག་ཆོག་ལེ། རེད་འོང་གི། ཨ་ངས་ཅི་ལ་ད་ཁྱོད་ཚོ་ཡི་བསྟན་པ་ལ་ད་ཡི་ད་ཁྱོད། བསྟན་པ་ལ་ད་ཡི་ད་ཁྱོད། ཉི་ཟླ་སོང་ལ་ད་དང་དུ་ཡེ་མི་སེ་ལ་རིན་བུ་ད་དོ། མི་སེ་ལ་རིན་བུ་ད་དོ། ཀ་ཚོ་སོ་ མཎྜལ་འབུལ་ཡས། རང་ཡུལ་ལ་འཛོམས་པའི་མཎྜལ། དེ། རྒན་དུ་མཉམ་པོ་འཆམ་རེ་ངས་རྫི་ས་འཆམ་ཤེས་དེ་ལ། རྒན་ལགས་ཁོང་གཉིས་ཡག་པོ་སྦྱངས་ཤག་འོ་ནས། རྒན་འཇོག་པ་ཅི་འདྲ་དུ་མཉམ་པོ་འཆམ་རེ་ངས་འཆམ་ཤེས། ཤེས་དུ་ཡང་ཤེས་དུ། ཤེས་དེ་ལ། ཤེས་དུ་ཡང་ཤེས། ཡ་རྒན་ལགས་ཁོང་གཉིས་ད་ད་ལྟ་ང་གཉིས་ཀས་རེ་རེ་རེ་འཁྲབ་རོགས་ཨ་རྒན་ལགས། ཨོ་རེད། ད་གལ་སྲིད་སྐར་མ་1་བརྒྱབ་ལབ་ཡིན་ན་ང་གཉིས་སུ་ཡག་པོ་འཁྲབ་གི་ཡོད་ན་རྒན་ལགས། སྐར་མ་སུ་རེད་སུ་རེད། སྐར་མ་1་བརྒྱབ་ན་ཕལ་ཆེར་འདྲ་པོ་འདྲ་པོ་ཡིན་ས་གི། ཨ་སེ། ལགས་སོ། འདྲ་པོ་འདྲ་པོ་ཡིན་ས་གི། ད་དེ་ནང་ནས་གཅིག་བདམས་ཟེར་ལབ་ན་རྒན་ལགས། རྒན་ལགས་སུ་བདམས་ད། རྒན་ཨ། ཁྱེད་རང་མི་གཏོང་ཧོ་ཧོ་ཡིན་ངེས་སོང་གི། འདྲ་པོ་འདྲ་པོ་རེད། ད་ཚིག་དེ་དེ་ནི་ཡོང་ཟེར་གི་དེ་ལས། རྡོ་རུ་དེ་ལྗིད་ཟེར་གྱི། ཚིག་དོན་གཉིས་མི་འགྲིག་དེ་ལས། མི་འགྲིག་དེ། འགྲིག་འགྲིག་མི་དེ་དེ་ཁྱེད་འོ་འགྲིག་མི་གི་ལས། ངས་འོ་འགྲིག་མི་གི་ལས། འགྲིག་མི་གི་ལས། འོ་ཅི་པ་ཅི་པ་རེད་གི་ལས། རེད། དེ་གདོང་དུ་དེ་ནོ་ཁོ་རུ་ཚིག་དེ་ཤེས་སི་གི་ལས། རྡོ་རུ་དེ་ལྗིད་ཟེར་གྱི་ད། དེ་གཉིས་ཀ་ཤེས་སི་མི་འདྲ་པོ། རྒྱ་མ་སྐྱོ་ཤེས་ན་འགྲིག་བཟང་འདུག་འདུག་མི་དེ་རེད། ལགས་སེ་ལགས་སེ་ཐུགས་རྗེ་ཆེ། མི་དྲན་ད་དེ་འོ་སེ་ཁོ་ཏོ་ལ་དྲོ་རེ་ངེས་གི་རེད། ཡ། ཨོ་ཡ། དེ་ནི་ད་དེ་རིང་ངེད་གཉིས་སྡེ་དགེ་བྲོ་ཆེན་སྦྱོང་རྒྱུ་དེ་ངོ་མ་བསོད་ནམས་ཆེན་པོ་ཅིག་རེད། རེད་རེད་རེད། ཨ་ནི་སྡེ་དགེ་བྲོ་ཆེན་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ་རྒན་ལགས་རྣམ་གཉིས་ཚེ་རིང་ནད་མེད། རེད། སྐུ་གཟུགས་གསལ་ཐང་། ཨོ་ཡ། བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རྗེས་ལ་སྡེ་དགེ་ལ་ཡོང་དུས་ཡང་རྒན་ལགས་མཇལ་རྒྱུ་ཡོད་པ་ཤོག་ཨོ་ལགས་སོ། རེད་བ་ལགས། དེ་རེད་ཤེས་དགོས་རེད་གོ་ཆང་ཤེས་དགོས་རེད། དེ་དུས་ང་འཁྲབ་ཤེས་པ་ཅིག་ཡིན་ད། ཨ་ནི་ད་འོང་ངེས་སོ་མ་རེད། དེ་དུས་ང་དེ་ཡ་ཨ་པ་ཏམ་དེ། ཨོ་ལགས་སོ། ལགས་སེ་ལགས་སེ་རྒན་ཡག་མོ་རེད་དེ་ཐུགས་རྗེ་ཆེ། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ག་རེ་ཟེར་དགོས་རེད་ད། གཙོ་བོ་དེ་ཡིན་ན་སྡེ་དགེ་གི་བྲོ་ཆེན་འདི་སྦྱང་ཡག་གི་གོ་སྐབས་རག་པ་འདི་ཐོབ་བྱ་དང་པོ་འདི་བྱས། གཉིས་པ་འདི་ཡིན་ན་ཡང་བྲོ་ཆེན་ནང་ལོགས་ལས་ཡང་གཞས་ཀྱི་བཏང་སྟངས། འཁྲབ་སྟངས་འདི་འདྲས་བྱས་གཉིས་སྦྱང་ཐུབ། གསུམ་པ་དེ་ག་རེ་རེད་ཟེར་ན་ང་ལ་ཡང་སྡེ་དགེ་ནས་དགེ་རྒན་ཅིག་རག་ཐུབ། དངོས་གནས་ད་དེ་རིང་ཡང་ཉིན་མོ་འདི་ལས་མ་འདྲ་བའི་གླིང་ག་ཅིག་དང་ཐོབ་བྱ་མང་པོ་ཞེ་དྲག་བྱུང་། དེ་ལ་ང་ཚོའི་ལེ་ཚན་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངོ་མ་རྒྱུན་འཛིན་ཟེར་གྱི་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཨ་ནི་རྒྱུན་འཛིན་བྱེད་ལུགས་བྱེད་སྟངས་ལ་ཡང་ད་ཐབས་ལམ་མང་པོ་ཡོད་རེད། ཅིག་བྱས་ན་ད་ངའི་གོ་ང་ཚོའི་བོད་ཀྱི་དམངས་ཁྲོད་ཀྱི་གླུ་གར་རིག་གནས་རྒྱུན་འཛིན་བྱེད་ཤེས་རེད་གོ། ཅི་ནས་ས་རྒྱུན་འཛིན་བྱེད་ཤེས་ཟིག་དང་། ད་ངོ་མ་རྩེད་མོ་ཡིན་དེང་གི་ང་རང་གི་ཅི་ནས་གོང་ནས་གི་དམངས་ཁྲོད་ཀྱི་ད་གླུ་ཚིག་དེ་ཚོ་བསྡུ་སྒྲིག་བྱེད་ཀྱི་དཔེ་ཆ་དེ་འདྲའི་སྒོར་མོ་ཅིག་ཉོ་ནས། མདའ་དབྱངས་ཡོད་ར། མདའ་དབྱངས་ནང་ནས་ཚིག་ཁ་ཤས་རེ་བཤད་མི་གཏོང་བཞག་འདུག་བཟོ་ལེ་ཡིན། ངོ་མ་ང་རང་གི་དམིགས་གཙོ་བོ་འདྲ་ཅིག་ཡིན་ན་ད་ང་ཚོའི་ཕ་མེས་ཡང་མེས་ཚོས་ང་ཚོ་ལ་བཞག་པའི་ད་འདི་གླུ་ཚིག་དེ་ཚོ་ཁ་གསལ་གོ་བདེ་དཔེ་མ་སྲིད་པ་སྙན་པོ་འགའ་ད་ནང་ཡིན་ན་མདའ་དབྱངས་ཐོག་ནས་མ་གཏོང་དུས་ན་ཁོ་རང་ལ་དགའ་པོ་བྱེད་མཁན་གི་ལོ་ཆུང་དེ་ཚོ་གི་ནང་ཡིན་ན་ཅིག་གོ་འདུག་རེད་ལ་བག་ཆགས་ཅིག་བཞག་རྗེས་ར། ད་དེ་གི་ཐད་ལ་ནུས་པ་འདྲ་ཡོད་ན་ད་ངོ་མ་ནུས་པ་ཕུལ་ཤོག་ཤོག་ཡིན། དགའ་སྤྲོའི་གླིང་ཁ་སྐབས་བཞི་པ། ང་ཚོ་མཉམ་དུ་གླིང་ཁ་གཏོང་། དེ་རིང་ཡིན་ན་རྒན་དབང་སྒྲོན་ཚང་དང་རྒན་དཔལ་ཆེན་དབང་རྒྱལ་གཉིས་ཀྱིས་དེ་ནས་ང་ཚོ་གླིང་གི་ཇོ་རུ་དེ་ཕེབས་ཀྱི་ཡོད་རེད་ཨ། དེ་ཡིན་དུས་ང་ཚོ་ལེ་ཚན་ཚོགས་པ་འདི་གི་ཡང་ཁྱེད་ཚོ་ལ་བཀའ་དྲིན་ཞུ་བའི་ཆེད་དུ་དེ་ནས་རྒྱ་ཁོག་ཞིམ་པོ་ཞིམ་པོ་ཅིག་བཀོད་སྒྲིག་བྱས་པ་ཡོད། བཀའ་དྲིན་ཆེ། ང་ཨ་ཙི་གི་དགའ་ནོ་ར། འོན་ཀྱང་གཙོ་ཆེ་ད་ཟ་ཟི་གི་དེ་ནས་ཟ་ཆས་ཡིན་ན་གཙོ་ཆེ་ཁྱེད་ཀྱི་འདུག་ས་དེ་གི་དེ་ནས་འདི་ན་ཟ་ཟི་མི་འདྲ་བ་བཞི་རེད་དེ་གཏན་འཁེལ་བྱས་པ་ལ་རེད། རང་འདུག་ས་དེ་གི་དེ་བཟོ་དུས་ཁྱེད་ཀྱི་འདུག་ས་ཕུ་སུ་རྗེས་ལས་ཡིན། རྗེས་ལས། ཁྱེད་ཚོ་དེ་སུ་ར་ཁ་བསྟན་དོ་ང་ཚོ་ལ། ང་གསུམ་རེད། ང་གཅིག་རེད། གཉིས། འོ་ད་དེ་འདྲ་རེད། བཞི། ད་གྲངས་ཀ་ཅི་ཙམ་ཆུང་ན་དེ་ནི་འདི་ཟ་ཟི་གི་ལག་ཆ་དེ་དེ་ཙམ་རིང་རེད་ཆེ་ལ་རེད། དང་པོ་དེ་སུ་རེད། གཅིག་གཅིག་ང་རེད། ཨ་ཡ། ད་ཁྱོད་གང་གི་རང་རེད། གཉིས་པ་དེ་ཤོག་རེད། གཉིས་པ་སུ་རེད། གཉིས་པ། ང་། ཨ་ཡ། གསུམ་པ་དེ་འཇའ་ཚེ་རེད། འཇའ་ཚེ། འཇའ་ཚེ་འདི་ན། དེ་ནི་རེད་ད་ཁོ་འཇའ་ཚེ། གསུམ་པ། བཞི་པ་དེ་སོ་ཐར་རེད། སོ་སྐྱོང་ཟིག་གི་ཐུར་མ་ཡོད་ལེ་སོ་ཐར། བཞི་པ། བཞི་པ་དེ་འོ། འོ་ད་དེ་ཡག་པོ་གྲོང་རེད། དེ་བཞི་ནང་ལས་ད་སོ་བཀྲུ་ཟས་ཀྱི་ཟ་མ་ཟ་ཟས་དེ་ང་འདྲ་ན་མཚན་ནང་ལས་ཅི་ཟེར་གི་ཅི་ཟེར་གི་སྤྲང་མོ་རྒས་ཤོར་གྱི་འདྲ། དེ་ཅི་ཟེར་ཡིན་ན་ཟ་ཆས་ཐུར་མ། སོ་ཐར་བླངས་འདུག་བ། དེ་ནས་ང་ཡིན་ན་སྐྱོགས་མགོ་རེད་བླངས་འདུག་སྐྱོགས། དབང་སྒྲོན་ཚང་ཡིན་ན་ཐུར་མ་རིང་མོ་མ་རེད། ཨེ་རེད་ཟེར་རེད། ད་ངས་དེ་གི་ད་ང་གཉིས་ཀྱི་རྗེས་དང་ནོ་ནི། ཆང་ལ་ནི་དང་པོ་སོ་པ་ཤོར་གྱི་ཚེ། ཡ་སོ་པ་ཤོར། ད་དེ་ང་མ་རྒས་སོ་དེ། རྒས་སོ་མི་ཡེ་ཅི་དེ་ང་མ་ལག་འགྲོ་རྒྱ་དེ་ང་། ཟ་མ་ཟ་ས་ཕུ་རུ་ཨེ་རེད། ཨོ་ཡ་ད། དེ་འདྲ་ཞིག་ཡིན་དུས་ཁྱེད་ཚོ་གི་དེ་མདའ་ཡོང་ནང་ལ་ཁྱེད་ཚོ་གི་བརྩམས་ཆོས་རེ་བཏང་ཡོད་རེད་པ། རེད། མདའ་ཡོང་། དེ་འདྲ་ཞིག་གཏོང་དགོས་དུས། ད། དེ་ལ་དགའ་བསུ་ཐོབ་མཁན་སུ་མང་ན། དེ་ལ་འདི་དབང་ཆ་གཉིས་ཡོད་རེད། ཡ་ཡ། ཅི་དབང་ཆ་རེད་ཟེར་ན། དེ་ནི་གཙོ་ཆེ་རང་རང་གི་ས་ག་འདི་ཟ་དྲན་ན་དུ་འབུལ་ཆོག་རེད་ཟ་མ་དེ། གཉིས་པ་དེ་ཡིན་ན་ཟ་མ་ཟ་ཟིག་གི་ལག་ཆ་འགའ་ལས། ཟ་ཆས་དེ་ཕུ་སུ་བརྗེ་ཆོག་ལེ་རེད། རྒན་དབང་སྒྲོན་མཚོ་ལ། དེ་ནི་སེམས་པ་ཟེར་གི་རེད་ལེ། དེ་ཏོག་994་གི། 994། 994། རྒན་ཟླ་ཡོང་ལ་662་གི། ཨོ་ཡ། ཨོ་ཡ། ད་ང་གཉིས་ཕམ་ཚར་སོང་། དེ་འཕྲོ་ལ་རྒན་བདེ་སྐྱིད་ཚེ་རིང་རེད། ཨོ་ཡ། རྒན་བདེ་སྐྱིད་ཚེ་རིང་ལ་190་གི། ཨོ་དེ་གསལ་པོ་རེད་ད། རྒན་དཔའ་ཆེན་དབང་རྒྱལ་སྐུ་ཐུབ་མ་སོང་། ཐུག་ལེ་རེད། ང་ད་ཁ་པར་ཡར་ལེན་སོང་། དྲ་ཡར་ལེན་སོང་། ནང་དོན་ཡར་སོང་ནས་ནི། ད་རྒན་དཔའ་ཆེན་དབང་རྒྱལ་ཆེས་འཇོན་ཐང་པོ་རེད་ལེ། རེད་རེད། དེ་ཡིན་ན་ང་འཇོན་ས་ཡིན་ན་ཅུང་མི་ད་ངའི་སང་གི་གཙོ་བོ་དང་པོ་བླངས་ས་དེ་ང་གི་དེ་གྲལ་ནི་ཡང་ས་འགྲོ་བཞིན་ནི་ཁོ། དེ་ཆོག་མ་ད་དེ་རིང་ཁོ་དེ་སྔ་ཡིན་ན་ཁྱེད་གཉིས་ཁྱེད་ནང་ནས་ཁྱེད་གཉིས་མ་རེད་ཕར་རྩོད་ནང་སུ་གི་མཛའ་དུ་རྩོད་ཡོད་དགོས་ན་འོ་ངེད་ཀྱི་ཅི་བསམ་འཆར་མེད་དེ་ནི་ན་དེ་རིང་ང་སོང་འགྲན་བསྡུར་རེད་ད་རེད། འོ་ན་ངའི་བས་ནོ་ཁ་ཅིག་ས་ཉན་ནི་རེད། ཆོག་ལེ་ཆོག་ལེ། ཨོ་ཡ་ཡ། གཙོ་ཆེ་ཁྱོད་རང་དགའ་ཟེར། ད་གང་ཁ་ཟི། ཨོ་ཡ། ཆོག་ག་དེ་ངས་ཟ་ལེ་ར། ཨོ་ཡ། ཁྱོད་རང་གི་ཟ་མ་ཟ་ཟིག་གི་ཟ་ཆས་དེ་བརྗེ་ལེ་ཡིན། ཟ་ཆས་གི་བརྗེ། ཟ་ཆས་གང་དགའ། ཁྱེད་རང་གང་དགའ་ན་བརྗེ་ཆོག་ལེ་རེད། ངས་བཀའ་བརྗེ་ན། ཡ་ཡ་ཆོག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 ་ཡ། ད་ཡང་ང་མོ་ཅང་ཐུག་དེ། ངོ་མ། རྒྱལ་བ་དྲིན་ང་ངོ་ཟེར་རང་ག་ཨ་རི་ངོ་མ་ཟ་མ་ཟ་ས་ཡེ་ཁྱོད་སྤྲང་མོ་རག་དེ་འདུག་ཡ་ཁྱོད་ལུ་རུ་ཞེ་ད་ཤེས་ས་མིན་གི་ལ། ལུ་མི་ལུ་རེད་མི་འདུག་ཡེ་ཁྱོད་ས་ཁྱི་འདི་ལོ་ཅི་རེད་མི་འདུག་ལེ། ད་ངོ་མ་ཡོད་བ་བདེ་སྐྱིད་ཟེར་རེད། ཨ་རྒན་བདེ་སྐྱིད་ཟེར་རེད་དེ་ད་ད། དེ་ངས་རྒྱག་ཡ་རྒྱག་ཁྱོད་སུ་དེ་ད་ཨ་གི། ང་དེ་ལ་ཤོར་ཨེ་ནོ་ཁོ་རེད་ཟེར། འདི་ནི་ཁོ་ནི་རེད། ཁོ་ཡོད་ལེ་རེད་ལ། རྒྱ་ཁོ། ཡོད་ཀྱི་རོ། ཧོ་ཡ་ད་ཁྱེད་ཚོ་ཟ་ཐང་གི་ལེ། དེ་ནས་ཤ་སྨན་གི་ལེ། དེ་ནས་དེ་འདྲ་ཡིན་དུས་ད་ཁྱེད་ཚོ་གཅིག་གི་རེད་ཕུར་གི་ལེ་རེད་ལེ། གོ་ལེ། ཧོ་ཡ་ད་ཕུར་དེ་ང་ཚོ་སྤྲད་དུས་སྐབས་སུ་འདི་འདྲ་ཞིག་རེད་གོ། ང་ཚོ་དྲི་བ་དྲི་རྒྱུ་རེད། དང་པོ་དྲི་བ་དེ་སུས་ལན་འདེབས་སོང་ན་དེ་ནས་ང་ཚོ་ཕུར་དེ་སྤྲད་ལེ། ཧོ་ཡ། ཁོ་མ་ཡིན་གོ། སྡེ་དགེ་རྫོང་གྲོང་ནས་བཞུར་བའི་ཆུ་བོ་དེ་གཉིས་ལ་མིང་ཅི་བཏགས། ཀ། རྫ་ཆུ་འབྲི་ཆུ། ཁ། རྨ་ཆུ། རྒྱལ་མོ་རྔུལ་ཆུ། ག། སེར་ཆུ། སེར་ཆུ། རྔུལ་ཆུ། སེར་ཆུ། ད་ཁྱོད་ཚོ་སྔོན་མ་དེ་སེར་ཆུ་རྔུལ་ཆུ་ཟེར་མི་སུ་རེད། ཁོ་གཉིས་ཀ་ཨོ་ཡ། དཔའ་ཆེན་དབང་རྒྱལ་སོང་རེད་ལེ། རེད། ངས་དཔའ་ཆེན་དབང་རྒྱལ་ཁེ་སོང་། ཡ། ཁེ་ད། ཡ་རྒན་ལགས། བཀའ་ཡི་རྗེས། ད་དེ་རང་ལ་ཅིག་ང་བཀའ་ཡི། ཨོ་ཡ་བཀྲ་ཤིས་བདེ་ལེགས། འབྲུ་མ་གཅིག་སྤྲད་ལེ། ལགས་སོ་ལགས་སོ། རྒན་ཟེར་སུ་འཇོག་རོགས་སྐྲག་མ་གཏོགས་དྲ་ཡ། དེ་ནས། ས་སྐྱིད་འདྲ་དེ་ཐོག་དེ་རང་ང་ཨོ་ཡ། ཉན་གོང་ས་མ་ཟེར་མ། དྲི་བ་གཉིས་པ་དེ་ཡིན་གོ། ཡ། སྤྱིར་བཏང་ངས་ངོ་མ་ཟ་མ་ཟ་རྒྱུ་ཤོག་སྲིད་སོང་ད། ཟ་མ་ཟ་ཤོག་སྲིད་སོང་། དེ་སྔོན་ནས་ཆ་ཞིག་ད། ཕལ་ཆེར་ཁོ་ཚོ་ཟ་མ་ཟ་རན་སྲིད་སོང་དེ་ཤོག་ཟ་མ་མ་ཟོས། དབང་འགྲོ་ཚོ་དེ་ནི་དཔའ་ཆེན་དབང་རྒྱལ་གཉིས་ཀྱི་ཟ་མ་ཟ་ཡི་འགྲོ་སྲིད་དེ་ནི་ཡིན་ན་ཡང་ང་ཟ་མ་ཟ་ཡི་མ་སོང་། ད་རྗེས་མ་ཁོ་ཚོ་གི་ཟ་མ་ཟ་ཤོག་སྲིད་སོང་དེ་སྒུག་དུས། སྤྱིར་བཏང་བའི་ནི་ངེད་ཀྱི་ཟ་མ་ཟ་ས་ལ་བསྡད་ཟིན་ཟ་མ་ཟ་ཆོག་ར། དེ་ཉིན་མོ་ཟ་མ་ཟ་དུས་ད་ཁྱོད་ཀྱི་ཐུར་མ་ར་ལེན་དུས་ཡ་ཁྱོད་ལས་ཀ་ཅིག་ལས་དགོས་ར། དགའ་དགོ་དགའ་དགོ་འདི་དུས་ཚོད་བཙོན་འདི་ཁོ་གཏོང་ར། གཏོང་འདི་མི་གཏོང་ང་ལང་། གེ་སར་རྒྱལ་པོ་འཁྲུངས་ཡུལ་ནི་སྡེ་དགེའི་ས་ཆ་གང་དུ་ཡིན། ཀ། མ་ཎི་གན་གོ། ཁ། ཨ་ཤུ་རྩྭ་ཐང་། ག། སྨན་ཤོད་ལུང་པ། ང་། ལྷུན་གྲུབ་སྟེང་། ཁ། གཅིག་ཁ། ད་ཅི་འདྲ་བཟོ་གི་འདུག་དེ་སུ་ཐག་ཆོད་དེ་གོ། ཁོང་མི་འདྲ་བཟོ་གི་ཁོང་གེ་ཁ་ཅིག་ད་དེ་རིང་ཟ་མ་ཡག་པོ་རག་སོང་མེད། ད་ཡིན་གོ། མིག་སྔར་སྡེ་དགེ་ཡི་རྒྱལ་ཁབ་རིམ་པའི་གེ་སར་སྒྲུང་གི་གཟུགས་མེད་ཤུལ་བཞག་རིག་གནས་ཀྱི་ཚབ་མཚོན་རང་བཞིན་ལྡན་པའི་རྒྱུན་འཛིན་པའི་མི་སྣ་དེ་སུ་ཡིན། ཀ། འཆི་མེད་རྡོ་རྗེ། ཁ། ཨ་མྱེས། ག། ཐུབ་བསྟན་ཕུན་ཚོགས། ང་། བཀྲ་ཤིས་དཔལ་འབྱོར། གཅིག་གཉིས་གསུམ། ང་། བཀྲ་ཤིས་དཔལ་འབྱོར། བཀྲ་ཤིས། ང་། བཀྲ་ཤིས་དཔལ་འབྱོར། བཀྲ་ཤིས་དཔལ་འབྱོར་བཟོ་ཁོ་གཉིས་ང་ངས་ཁ་བཟོས། ཁྱོད་དེ་ཟེར་གོ། ཁྱོད་ཨ་ཨ་དེ་བཟོས། ཁ། ཁ་སུ་གིས་བཟོས་ཟེར། ངས་བཟོས་ཟེར། ཨོ་ཡ། རྒན་ད་ཡང་ཇུས་འགྲོ་སོང་། རྒན་ཨ་མྱེས་རེད། རེད། ངས་སྒྲུང་པ་ཨ་མྱེས། སྡེ་དགེའི་ཆེས་མཇུག་མཐའ་ཡི་རྒྱལ་མོ་དེ་སུ་ཡིན། ཀ། བ་བཟའ་ཁྲི་བཙན། ཁ། རྒྱ་བཟའ་ཀོང་ཇོ། ག། འཇམ་དབྱངས་དཔའ་མོ། ང་། ཝུ་ཙེ་ཐེན། ཀ། ག། ག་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 འཇམ་དབྱངས་དཔའ་མོ། ག་འཇམ་དབྱངས་དཔའ་མོ། ཨོ་ཡ། སྡེ་དགེ་ཞེས་པའི་མིང་གི་དོན་ཅི་ཡིན། ཀ། སྡེ་བ་ཞིག་ལ་དགེ་རྒན་མང་པོ་ཡོད་ཟེར་བའི་དོན་ཡིན། ཁ། སྡེ་སྣོད་གསུམ་དང་དགེ་སློབ་གཉིས་ཟེར་བའི་དོན་ཡིན། ག། སྡེ་དཔོན་དང་དགེ་འདུན་པ་ཟེར་བའི་དོན་ཡིན། ང་། སྡེ་བཞི་དགེ་བཅུ་ཟེར་བའི་དོན་ཡིན། ང་། ང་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 ། འདི་དགོས་ཀྱི། ཨོ་རེད། ཨོ་ཡ། ད་ནི་ང་ཚོ་སྡེ་དགེ་ཡི་བོད་སྨན་གྱི་ལུགས་ནི་གང་གི་ཁོངས་སུ་གཏོགས་ཟེར། ཀ་ནུབ་ལུགས། ཁ་བོད་ལུགས། ག་བྱང་ལུགས། ང་ང་ཟུར་ལུགས། ཟུར་ལུགས། ཨོ་ཡ། རྒན་བདེ་སྐྱིད་ཚེ་རིང་མགྱོགས་སོང་ཟེར་རེད། དགའ་སྤྲོ་གླིང་ག་ཀ་ཡི་བ། ང་ཚོ་མཉམ་དུ། མ་རེད་གོ། ཡ། དགའ་སྤྲོ་གླིང་ག་སྐབས་གསུམ་པ་ནང་དུ། གླིང་ཚང་མ་ཡོང་མ་གི་གླིང་གི་ཆེས་མང་བའི་གླུ་དེ་གང་རེད། ཁམས་པ་སྡེ་དགེ། ཏུ་རུ་ཏུ་རུ་ཏུ་རུ་རེད། ཏུ་རུ་མྱི་ང་ཅི་ཟེར་ན་མེད། རྒན་བཀྲ་བྷ་བསམ་གྲུབ་གི་གླུ་ཡང་རེད། ཡ། སུས་ལེན་ཐུབ་ན་སུས་ལེན་ཐུབ་ལེ་ཅོ་ཆི། སུས་ལེན་ལེ། སུས་ལེན་ཐུབ། ཏུ་རུ་ཏུ་རུ་ཏུ་རུ། བུ་མོ་ལྷ་མོ་མེ་ཏོག་ལྷ་མོ་མེ་ཏོག་ཏུ་རུ་རུ་རུ་ཏུ་རུ་རུ། ལྷ་མོ་ལྷ་མོ་མེ་ཏོག་ལྷ་མོ། ཁྱེད་གཉིས་ཀྱི་ཙུ་རུ་རུ་རུ་མིན་ག་རྒྱ་ཁོག་དེ་ལ་སྐབས་ལས་སྐྲག་མ་རྒྱབ་ཤེས་ལ་ངས། དགའ་སྤྲོ་གླིང་ག་སྐབས་བཞི་པ་ལ། བོད་ལྗོངས་གཡུ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལ་ལྷག་བྱས། འཛོམས་པའི་མཐའ་མར་འབྲལ་བ་ཟེར་བ་ལྟར། ད་ནི་དགའ་སྤྲོའི་འགྲུལ་བཞུད་ལ་རྫོགས་ཚིག་འགོད་ལ་ཉེ། ལེ་ཚན་རྗེས་མའི་ནང་སྐུ་མགྲོན་གྱིས་གནས་མཆོག་སྡེ་དགེ་ནས་དགའ་སྤྲོའི་གླིང་ག་སྐབས་བཞི་པའི་མཐའ་མཇུག་གི་སྤྲོ་སྐྱིད་ལ་རོལ་རྒྱུ་ཡིན་པས། དུས་ལྟར་གཟིགས་པ་དགའ་བསུ་ཞུ།